གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་གང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ཡང་མུ་མཐུད་བྱས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་རྣམ་ནང་ནས། རྒྱལ་བ་རིན་པོ་ཆེ་ད་བཙན་བྱོལ་ནང་ལོགས་ལ་བྱོན་གནང་བའི་རྗེས་ལ་ཡིན་པ་ཡིན་ན། བཙན་བྱོལ་གྱི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ནི་ཤེས་ཡོན་སློབ་གསོའི་ཐོག་ལ་དམིགས་བསལ་གྱི་ནི་སློབ་གྲྭ་བཙུགས་གནང་ཡ་ད་དེ་གས་ནི་རྒྱ་ཆེན་པོ་ཅིག་གནང་ཡོད་རེད་ལ། ད་ག་ནང་བཞིན་59འི་སྐབས་ལ་ད་བོད་ནས་ནི་གྲྭ་བཙུན་མང་པོ་ཞེ་པོ་ཅིག་ཕེབས་ཡོད་དུས་ནི་རིས་མེད་ཀྱི་ཆོས་སྒར་བཙུགས་གནང་ཡ་རེད། ད་ག་ནང་བཞིན་ནི་བཙན་བྱོལ་ནང་ཕེབས་པའི་བོད་མི་ཚོ་འཚོ་གནས་དང་དེ་འདྲས་ལ་དམིགས་གནང་པའི་ཐོག་ནས་གཞིས་ཆགས་གསར་འཛུགས་གནང་ཡོད་རེད་ལ། ད་ག་ནང་བཞིན་ཡང་ང་རང་ཚོ་བོད་ཀྱི་ནི་བདེན་མཐའ་སེལ་ཐབས་ཀྱི་ཐོག་ལ་བོད་རྒྱའི་དམངས་ཁྲོད་ཀྱི་འབྲེལ་བ་བཙུགས་གནང་ཡ་དང་། དེ་བཞིན་ཞི་བདེའི་གྲོས་འཆར་འདོན་གནང་ཡ་རེད། ནི་དབུ་མའི་ལམ་གྱི་སྲིད་བྱུས་འདུག་སེ་གཏན་འབེབས་གནང་ཡ་དང་། དེ་འདྲས་ཀྱི་ད་ཕྱག་ལས་མང་པོ་ཅིག་གནང་ཡོད་དུས། དེ་རིང་ལེ་ཚན་ནང་ལོགས་ལ་ནི་རྒྱལ་བ་རིན་པོ་ཆེ་གི་ད་མཛད་པ་འདི་གས་ནི་ཞིབ་ཕྲ་ཅིག་ངོ་སྤྲོད་ཞུ་ཡ་དང་། ད་ལྟ་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་སྔར་རྒྱུན་གཞིར་བཟུང་བྱས་བྱས་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ། ཨོ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས་འོང་། ད་ང་ཚོས་ནི་ལེ་ཚན་སྔོན་མའི་ནང་ལ་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། བཙན་བྱོལ་ནང་ལོགས་ལ་ནི་ཕེབས་པའི་རྗེས་ལ་ཡང་བཙན་བྱོལ་བོད་གཞུང་འདི་ནི་བསྐྱར་དུ་བཙུགས་གནང་ཡ་དང་། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡིན་ནའི་ཡང་བོད་ཀྱི་ད་བདེན་མཐའ་སེལ་ཐབས་ཀྱི་ཐོག་ལ་སྙན་ཞུ་ཁག་ཅིག་ཕུལ་གནང་ཡོད་རེད་ལ། ནི་དམིགས་བསལ་ཆེ་ཤོས་དེ་ཡིན་པ་ཡིན་ན། བཙན་བྱོལ་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ནི་དམངས་གཙོའི་གཞུང་ཅིག་བཙུགས་གནང་ཡོད་ཡ་དེ་ད་ད་ལྟ་ཡིན་ནའི་ལས་ཚང་མས་སྤོབས་པ་འོས་པའི་ད་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། འདི་གས་ཀྱི་མཛད་པའི་ཐོག་ནས་ངོ་སྤྲོད་ཞུ་ཡ་བྱུང་། ད་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་ནས་ད་59འི་སྐབས་ལ་ནི་བཙན་བྱོལ་ནང་ལོགས་ལ་བྱོན་གནང་པའི་རྗེས་ལ་ཡིན་པ་ཡིན་ན། དམིགས་བསལ་ད་ཐུགས་འགན་བཞེས་གནང་ཡ་གཅིག་དེ། བཙན་བྱོལ་ནང་ལོགས་ལ་ཕེབས་པའི་བོད་པའི་གཞོན་སྐྱེས་ཚོ་ཤེས་ཡོན་སློབ་གསོ་འདི་གལ་ཆེན་པོ་ཞེ་པོ་ཅིག་ལ་བརྩི་གནང་ཡོད་རེད་ལ། འདི་གས་ཀྱི་ཐོག་ནས་ད་སློབ་གྲྭ་བཙུགས་གནང་ཡ་ད་འདི་གས་ཀྱི་ཕྱག་ལས་ཅིག་དབུ་བཙུགས་གནང་ཡོད་དུས། ང་ཚོ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ནི་རྒྱལ་བ་རིན་པོ་ཆེ་གི་ད་མཛད་རྣམ་གྱི་ཁྲོད་ནས་ཡང་དམིགས་བསལ་བཙན་བྱོལ་ནང་ལ་ཤེས་ཡོན་སློབ་གསོའི་ལྟེ་གནས་བཙུགས་གནང་བ་ད་འདི་གས་ནས་ནི་ངོ་སྤྲོད་གནང་རོགས་གནང་། ལགས་རེད། ད་འདི་སྒྲོལ་དཀར་ལགས་བཀའ་གནང་ནང་བཞིན་ང་ཚོ་ད་སྐྱབས་མགོན་ཆེན་པོ་མཆོག་ཐོག་མར་རྒྱ་གར་འཕགས་པའི་ཡུལ་ལ་ཡ་ཕེབས་གྲུབ་པའི་རྗེས་ལ་ཡ་ད་གལ་གནད་ཆེ་ཤོས་གཅིག་དེ་ང་ཚོ་ཤེས་ཡོན་ཐོག་ལ་ཡ་དགོངས་པ་བཞེས་བྱས། ཨ་ནི་ཤེས་ཡོན་དང་འབྲེལ་བའི་ཐོག་ནས་དམིགས་བསལ་གསར་གཏོད་གནང་ཡ་དང་བསྐྱར་འཛུགས་གནང་ཡ་དང་ཉམས་གསོ་གནང་ཡ་དེ་གས་ཀྱི་དབུ་འཛུགས་གནང་བ་རེད། དེ་ཡིན་དུས་ད་ཐོག་མར་ང་ཚོ་བཙན་བྱོལ་ནང་ལོགས་ལ་སླེབས་པའི་བོད་ཕྲུག་ན་གཞོན་དེ་ད་ང་ཚོ་མ་འོངས་བོད་ཀྱི་སོན་རྩ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་སོན་རྩ་དེ་ཚོ་ལ་དམིགས་བསལ་གྱི་གལ་གནད་ཆེན་པོའི་དགོངས་པ་བཞེས་བྱས། སོན་རྩ་དེ་ཚོ་ད་ང་ཚོ་ཕྱི་ནང་གི་ཤེས་ཡོན་གཉིས་ལྡན། མདོར་བསྡུས་པ་ཡིན་ན་འདབ་ཆགས་གཤོག་པ་ཟུང་ལྡན་གསུངས་ནང་བཞིན། དེ་ནང་བཞིན་གསོ་སྐྱོང་གནང་ཡག་གི་ཆེད་དུ་ཐོག་མར་ད་བཙན་བྱོལ་ལ་ཕེབས་མ་ཐག་ནས་ད་1960་ཐམ་པ་ལོའི་ཟླ་བ་3་པའི་ཚེས་པ་3་ཉིན་མོ་དེ་ང་ཚོ་བཙན་བྱོལ་ལ་ད་མ་སུ་རི་ལ་ཡ་ཐོག་མར་ན་གཞོན་50་ཐམ་པ་ཡོད་པའི་བཙན་བྱོལ་བོད་པའི་སློབ་གྲྭ་ཐོག་མ་དེ་བཙུགས་གནང་བ་རེད། ད་དེ་ནས་བྱས་ཅིག་རིམ་པ་བཞིན་དུ་ང་ཚོ་བཙན་བྱོལ་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ཁོངས་གཏོགས་ལ་ཡ་ཨ་ནི་སློབ་གྲྭ་རིམ་པ་བྱས་ནས་བཙུགས་ནས། དཔེར་ན་ང་ཚོ་བོད་ཁྱིམ་རྣམ་པ་གཉིས་རེད། སམ་བྷོ་ཊའི་སློབ་གྲྭ་རེད། དེ་ནང་བཞིན་གྱི་བོད་སློབ་འཛིན་སྐྱོང་ཚོགས་པ་རེད། གངས་ཅན་བདེ་རྩ་ལ་སོགས་པའི་དེའི་ཁྱབ་ཁོངས་ནང་ལོགས་ཆ་བཞག་པ་ཡིན་ན་སློབ་གྲྭ་ཁག་70་ལྷག་ཙམ་ཅིག་ད་དཔེར་ན་100་ལ་ཉེ་བ་དེ་འདྲའི་ཅིག་གསར་འཛུགས་གནང་ཡོད་རེད། ད་སློབ་གྲྭ་ཁག་དེ་ཚོའི་ནང་ལོགས་ལ་ང་ཚོ་ཅིག་ཐོག་མར་སྔོན་འགྲོའི་སློབ་གྲྭ། དེ་ནས་ང་ཚོ་ད་གཞི་རིམ་དང་འབྲིང་རིམ་དང་མཐོ་རིམ་སློབ་གྲྭ་དང་། ད་ད་ལྟའི་ཆར་ཆ་བཞག་པ་ཡིན་ན་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་བར་དུ་ད་སློབ་གྲྭ་ཆེ་འབྲིང་ཆུང་གསུམ་མཐོ་དམན་བར་གསུམ་ཚང་མ་ལོ་ཆ་ཚང་རུ་ཅིག་རྒྱལ་ཁབ་ཀྱི་རང་བཙན་ཡོད་པའི་ད་ཤེས་ཡོན་གྱི་སྡེ་ཚན་ནང་བཞིན་ཅིག་བཙུགས་ཐུབ་ཡོད་རེད། ད་དེ་ཚོའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ང་ཚོ་བོད་པའི་ཕྲུ་གུ་99%་ལྷག་ཕལ་ཆེར་100་ལ་ཉེ་བ་ཅིག་ད་ང་ཚོ་བརྒྱ་ཆ་ཆ་བཞག་པ་ཡིན་ན་ཡིག་རྨོངས་ཀྱི་སེལ་ཐུབ་ཡས་དང་། གང་ལྟར་མདོར་བསྡུས་པ་ཡིན་ན་ཤེས་ཡོན་སློབ་སྦྱོང་གི་གོ་སྐབས་ཐོབ་ཐུབ་ཡས་དེ་འདྲས་བྱུང་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ད་གསར་འཛུགས་གནང་བའི་སློབ་གྲྭ་ཁག་དེ་ཚོའི་ནང་ལོགས་ལ་བོད་པའི་ཕྲུ་གུ་ད་ཁྲི་3་ལ་ཉེ་བ་དེ་འདྲས་ཅིག་གི་སློབ་སྦྱོང་གི་གོ་སྐབས་ཐོབ་ཡོད་རེད། དེ་འདྲས་ཡིན་དུས་ང་ཚོ་སློབ་གྲྭ་ཁག་དེ་ཚོའི་ནང་ལོགས་ལ་སྤྱི་ཡོངས་ཀྱི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཡིན་ན་རེད། དེ་ནང་བཞིན་གྱི་ང་ཚོ་སྐད་དང་ཡི་གེ་ཡིན་ན་རེད། དེ་ནང་བཞིན་གྱི་ང་ཚོ་དེང་དུས་ཀྱི་སློབ་ཚན་ཁག་ཡོངས་རྫོགས་ལ་ཡ་ཨ་ནི་སློབ་སྦྱོང་བྱེད་ཡག་གི་མཐུན་རྐྱེན་ཡོད་པ་དང་གོ་སྐབས་ཡོད་པ་དེ་འདྲ་ཞིག་བསྐྲུན་གནང་བ་རེད། དེ་དང་འབྲེལ་བྱས་ཡང་ལག་ཤེས་སློབ་གྲྭ་ཡིན་ན་རེད། ཆེས་མཐོའི་གཙུག་ལག་སློབ་སྦྱོང་གི་གོ་སྐབས་ཡན་ཆད་ནས་གང་ལྟར་སློབ་སྦྱོང་གི་གོ་སྐབས་བསྐྲུན་ནས་དེ་འདྲས་ཀྱི་ད་ཧ་ལས་པའི་ང་ཚོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ནང་ལོགས་ལ་གལ་གནད་ཆེ་ཤོས་དེ་ཤེས་ཡོན་ཐོག་ལ་ཡང་བརྩིས་གནང་བ་ཡིན་གསུངས་པ་ནང་བཞིན། དེའི་ཐོག་ལ་དམིགས་བསལ་གྱི་ད་ང་ཚོ་ གྲུབ་འབྲས་ཐོན་བྱས་ད་ད་ལྟའི་ཆར་ཆ་བཞག་པ་ཡིན་ན་སྐད་ཡིག་གཉིས་གསུམ་བཞི་མ་ཤེས་མཁན་ཧ་ལམ་མེད་པའི་བཟོ་ཆགས་བསྡད་ཡོད་རེད་ལགས། ལོང་། བྱས་ཙང་ད་དེ་ཡིན་ནའི་59འི་སྐབས་ལ་བཙན་བྱོལ་ལ་འདུག་སེ་ཕེབས་ཡོད་རེད་ལ། 60ཐམ་པའི་ནི་ལོ་འགོ་ད་ག་རང་ནས་སློབ་གྲྭ་བཙུགས་གནང་ཡ་དེ་ད་ཐོག་མར་ཕྱག་ལས་ཅིག་ཆགས་གནང་གི། དེའི་ནང་ལོགས་ནས་ཡིན་ནའི་ལས་ད་རིམ་པས་བྱས་བྱས་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སློབ་གྲྭ་རྒྱ་ཆེན་པོ་ཞེ་དྲག་ཅིག་བྱུང་ཡོད་རེད་ལ། དམིགས་བསལ་ལོ་རབས་80འི་ནང་ཆ་བཞག་པ་ཡིན་ན་བཙན་བྱོལ་སྤྱི་ཚོགས་གཅིག་པུ་མ་རེད། ད་བོད་ནས་ནི་བཙན་བྱོལ་ནང་ལོགས་ལ་ད་བུ་ཕྲུག་ནི་སློབ་སྦྱོང་གི་ད་གོ་སྐབས་ཅིག་ཡག་པོ་ཅིག་ཡོད་དུས་དེ་ནི་སློབ་སྦྱོང་བྱེད་གར་བཏང་གནང་མཁན་དེ་ཕོན་ཆེན་པོ་ཞེ་པོ་ཅིག་ཡིན་དུས། དམིགས་བསལ་ཡང་ལོ་རབས་80འི་ནང་ལོགས་ལ་སློབ་གྲྭ་རྒྱ་ཆེ་རུ་བཏང་གནང་ཡ་ད་དེ་འདྲས་ཅིག་གནང་ཡོད་རེད་ལ། ད་དེ་ནས་ནི་བོད་ནང་ལོགས་ནས་སློབ་མ་སྐྱེལ་མཁན་མང་པོ་ཅིག་བྱུང་བ་དང་། ད་ལྟ་ཡིན་ནའི་ད་བོད་ནང་ལོགས་ནས་ཅིག་སློབ་སྦྱོང་བྱེད་གར་ཡོང་པའི་སློབ་མ་མང་པོ་ཅིག་ལ་ད་བཙན་བྱོལ་ནང་ལོགས་ནས་ནི་སློབ་གསོའི་གོ་སྐབས་འཐུས་སྒོ་ཚང་པོ་ཅིག་བྱུང་ཡོད་ལ། ད་ཡིན་ནའི་ལས་འདིའི་ནི་ལམ་འདི་ཡིན་ན་ཡང་རྒྱ་ནག་གཞུང་གིས་བཀག་འགོག་བྱས་པ་དང་དེ་འདྲས་ཀྱི་ཐོག་ནས་ད་ད་ལྟ་ཡིན་པ་ཡིན་ན་ཡང་བོད་ནང་ལོགས་ནས་ད་བཙན་བྱོལ་ནང་ལོགས་ལ་སློབ་སྦྱོང་ལ་ཅིག་བཏང་ཡ་ད་འདི་གས་ཀྱི་ད་གོ་སྐབས་ཅིག་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ནས་ད་ལོ་རབས་60ནས་ནི་དམིགས་བསལ་གྱི་ད་སློབ་གསོའི་ཐོག་ལ་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་གནང་ཡོད་ལ། དེའི་སྐོར་ལ་ཡིན་ནའི་སྤྱི་ལོ་2010འི་ལོ་ལ་དམིགས་བསལ་ཡང་ཤེས་ཡོན་སློབ་གསོའི་སྐོར་ལ་རྒྱལ་བ་རིན་པོ་ཆེ་ནས་ཡང་བཀའ་སློབ་གནང་པའི་དེ་དུམ་བུ་གཅིག་ཅིག་ཟུར་འདོན་ཞུས་ཡོད། ང་ཚོ་བཙན་བྱོལ་ལ་ཆགས་མ་ཐག་ཏུ། བཙན་བྱོལ་ལ་སླེབས་མ་ཐག་ཏུ་ང་ཚོ་སློབ་སྦྱོང་ཤེས་ཡོན་ཐོག་ལ་ཡ་གལ་ཆེ་ཤོས་ཤིག་བརྩིས་པ་རེད། ད་འདི་ནེ་རུ་ཡི་ཤེས་ཡོན་གལ་ཆེན་པོ་རེད་ད་ཟེར། ནེ་རུ་ཡིས་མཛུབ་སྟོན་གནང་མྱོང་། ནེ་རུ་རང་ཉིད་ཀྱིས་མཛུབ་སྟོན་གནང་ནང་བཞིན་རྒྱ་གར་དབུས་གཞུང་གིས་འགན་ཆ་ཚང་བཞེས་བྱས་ང་ཚོ་སློབ་གྲྭ་དེ་བཙུགས་བྱས་འགྲོ་སོང་ཐེབས་བཏང་བ་རེད། ད་ཨ་འདི་བར་དུ། གཞི་རྩའི་ཆ་ནས་ང་ཚོ་གྲུབ་འབྲས་ཡག་ཐག་ཆོད་བྱུང་ཡོད་རེད། གང་ལྟར་གཞིས་ལུས་རྒྱ་ཆེ་མི་མང་གི་ཤེས་ཚད་ལས་སློབ་གྲྭའི་གནས་སྟངས་ལས་ང་ཚོ་བཙན་བྱོལ་ཡོང་གི་དེ་དྲག་པ་ཆགས་ཡོད་རེད། རེད་དེ་ཡིན་ནའི་ད་དུང་ང་ཚོའི་འགན་དེ་མི་རིགས་གཅིག་འགྱེལ་ས་ནས་ལངས་ཡག་གི་འགན་བཞེས་པ་ཡིན་དུས་འགན་དེ་ལ་དཔག་གི་སློབ་སྦྱོང་ད་ལྟ་ང་ཚོ་ཚད་ལོངས་ཀྱི་ཡོད་མ་རེད། འདང་གི་ཡོད་མ་རེད། གཉིས་ནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ། བོད་པའི་ཆོས་དང་རིག་གཞུང་ཟེར་ཡ་དེ་སྔ་མོ་ཡིན་ན་ཧ་ལམ་སློབ་པའི་ཆོས་ཀྱི་བཟོ་འདྲ་ཞིག་དང་ཅིག་སློབ་པའི་རིག་གཞུང་བཟོ་འདྲ་ཞིག་ལ་ཧ་ལམ་ཧ་ལམ་མཐོང་བསྡད་ཡོད་རེད། ལྟད་མོ་ལྟ་ཡ་བཟོ་འདྲ་ཞིག་ངོ་སྤྲོད་རྒྱག་ཡ་བཟོ་འདྲ་ཞིག་དེ་རིང་ཁ་སང་དེ་ཆགས་ཡོད་མ་རེད་ད། དེ་རིང་ཁ་སང་ཤེས་ཡོན་ཅན་ཚོའི་ནང་ལ་གཞི་ནས་བོད་ཀྱི་ཅིག་རིག་གཞུང་ཨ་ནི་སངས་རྒྱས་པའི་ཆོས་དང་འབྲེལ་བའི་ཅིག་སེམས་ཁམས་རིག་པའི་རྣམ་གཞག་ཅིག་ད་ག་ནང་བཞིན་གྱི་དངོས་པོའི་གནས་ཚུལ་གྱི་ཡིན་ལུགས་ག་འདྲ་ཡིན་པའི་ལྟ་གྲུབ་དེ་ཚོ་གྲས་དེ་ཚན་རིག་པ་ཚོས་དོ་སྣང་བྱ་ཡ་ཞིག་སླེབས་འདུག་ག་ས་དེ་ཚོ་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ཆོས་དང་རིག་གཞུང་འདི་ས་ཁུག་ལུང་ཁུག་ཅིག་གི་གནའ་རབས་ཀྱི་གོམས་གཤིས་ཙམ་ལས་ཅིག་རེད་ཡོད་མ་རེད་པ། དུས་རབས་21པ་འདི་ནང་ལོགས་ལ་ཡ་འཛམ་བུ་གླིང་སྤྱིའི་མིའི་བསམ་བློ་གཏོང་ཡག་ལ་ཕན་ཐོགས་ཡོད་བསྡད་པ་ཅིག་དང་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་གི་རིག་གཞུང་ཆགས་བསྡད་པ་ལྟ་གྲུབ་ཆགས་བསྡད་ཡོད་རེད། ས་དེ་འདྲའི་ཅིག་གི་ད་མིའི་ངོས་འཛིན་བྱེད་བསྡད་ཡག་གི་དུས་ཚོད་དེ་ང་རང་ཚོ་རང་ཉིད་ཀྱི་མི་ལ་དེའི་དེ་ཤེས་པ་ཅིག་བྱ་ཡག་དེ་གལ་ཆེན་པོ་འདུག་ག་ད་དེ་རིང་ཁ་སང་གནས་སྟངས་ལ་འདུག་བལྟས་པ་ཡིན་ན་ད། ཅིག་གཞི་ནས་ཅིག་བོད་ཀྱི་ཆོས་དང་རིག་གཞུང་ཅིག་གཏིང་ཟབ་པོ་དེ་ཚོའི་གྲས་ཅིག་ཤེས་འདོད་བྱ་བ་བྱུང་ན་མགོ་སེར་ཅིག་གི་རྩར་ཡང་སློབ་སྦྱོང་བྱེད་ག་ཕར་འགྲོ་དགོས་ཡ་སོགས་དེ་ཆགས་པ་ཡིན་ན་ཐབས་སྐྱོ་པོ་རེད་པ། ང་རང་ཚོ་བོད་པ་རང་ཉིད་ཀྱི་ལག་པ་ལ་ཡ་སྐད་ཡིག་གཞན་ལ་བརྒྱུད་མ་དགོས་སོ་སོའི་སྐད་ཡིག་ནང་ལོགས་ལ་ཆ་ཚང་བཤད་ཐུབ་པ་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེ་བདག་པོ་རྒྱག་གལ་ཆེན་པོ་ཡིན་དུས་ང་ཚོའི་སློབ་གྲྭ་ཁག་གི་ཤེས་ཡོན་དེ་ཡིན་དེ་ད་བར་སྐབས་ང་ཚོ་ཤེས་ཡོན་སྲིད་བྱུས་དེ་སྒོ་གང་ས་ནས་འབད་རྩོལ་བྱེད་བསྡད་ཀྱི་ཡོད། ཅིག་ཡར་རྒྱས་ཚགས་ཚུད་ཡོང་ཡ་འབད་རྩོལ་བྱེད་བསྡད་ཀྱི་ཡོད། སོ་སོའི་བོད་ཡིག་དང་བོད་ཡིག་ལ་ཡོད་བསྡད་མཁན་གྱི་ཤེས་ཡོན་འདི་ཡིན་དེ་དེང་དུས་ཀྱི་ཤེས་ཡོན་དང་དོ་མཉམ་པ་ཅིག་ད་ཡོང་ཐུབ་ཡ་ཅིག་ད་ང་ཚོ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་ཞེ་པོ་གལ་ཆེན་པོ་རེད་ཤག་ད་ཤེས་ཡོན་སྐོར་དེ་འདྲ་ཅིག་རེད། ད་དུང་ཡིན་ནའི་ང་ཚོ་ཡར་རྒྱས་གཏང་དགོས་ཡ་ལ། སོ་སོས་ཤེས་པ་སོ་སོས་བྱས། སོ་སོས་མ་ཤེས་པ་མི་ལ་སྐད་ཆ་དྲིས། བསླབ་བྱ་རག་ཉན་ག་ཚོད་བྱས་འདུག་བ། ཆོག་ཤེས་བྱས་སྡོད་ཡ་ཞིག་ཁྱོན་ནས་རེད་མི་འདུག་མུ་མཐུད་ནས་ཡར་རྒྱས་གཏང་དགོས། དཔེ་གལ་ཆེན་པོ་རེད་ཤག་ལོ་གཅིག་གཅིག་སྐད་ཆ་ཞུ་བ་འབོད་སྐུལ་བྱ་བྱུང་བ་ད་ང་ཚོ་རིགས་གཅིག་རྐང་འཛིན་སྤུས་དག་པོ་ཐོན་དགོས་ཀྱི་ཟེར་སྐད་ཆ་ཞུ་བ་དེ་འདྲ་རེད། ལོང་། དེ་བཞིན་ནི་བཙན་བྱོལ་ལ་ནི་ཕེབས་མ་ཐག་ལ་ད་ཤེས་ཡོན་སློབ་གསོའི་ཐོག་ལ་ནི་དམིགས་བསལ་གྱི་ཕྱག་ལས་རླབས་ཆེན་ཅིག་དབུ་འཛུགས་གནང་ཡོད་ལ། འདི་དང་དུས་མཚུངས་བྱས་ཡང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆ་བཞག་པ་ཡིན་ན་རིས་མེད་ཀྱི་ཆོས་སྒར་ཡིན་ནའི་འདི་དང་དུས་མཚུངས་ཀྱི་སླར་གསོ་གནང་ཡ་དང་ཆོས་སྒར་གསར་འཛུགས་གནང་ཡ་དང་འདི་འདྲས་ཀྱི་ད་མཛད་པ་ཡང་རྒྱ་ཆེན་པོ་ཞེ་པོ་ཅིག་གིས་བསྐྱངས་གནང་ཡོད་རེད་བ། ཨོ་ད་ག་རང་རེད། ད་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ད་གལ་གནད་ཆེ་གཅིག་དེ་ད་ལྟ་བཙན་བྱོལ་ནང་ལོགས་ལ་ཐོག་མར་ གོང་ས་སྐྱབས་མགོན་ཆེན་པོ་མཆོག་ད་བཙན་བྱོལ་ལ་ཕེབས། དེ་དང་འབྲེལ་བྱས་ང་ཚོ་བོད་གངས་ཅན་གྱི་ལྗོངས་ནས་ད་བཙན་བྱོལ་བོད་མི་སྐབས་དེ་དུས་ཕལ་ཆེར་ཁྲི་8་ལྷག་ཙམ་ཅིག་བཙན་བྱོལ་ལ་ཕེབས་གྲུབ་པ་རེད། དེ་ཡིན་དུས་ད་ཐོག་མར་ཨ་ནི་ང་ཚོ་རིས་མེད་ཀྱི་དགོན་སྡེ་ཁག་གི་ད་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཟེར་ནས་མི་འདུག་གང་ལྟར་ནང་དོན་རིག་པ་དང་འབྲེལ་བའི་སློབ་སྦྱོང་བྱེད་ཡག་གི་ཆེད་དུ་59་ལོ་ལ་ཡང་ཨ་ནི་སྦག་ས་ལ་ད་ལྟ་ནང་བསྟན་ཤེས་རིག་འཛིན་སྐྱོང་སློབ་གཉེར་ཁང་ད་མཚན་ཆ་ཚང་ལ་ཡང་ཐོས་བསམ་ཐར་འདོད་ནོར་བུའི་གླིང་ཟེར་དེ་སྦག་ས་ཆོས་སྒར་ཟེར་དེ་ཐོག་མར་གསར་འཛུགས་གནང་བ་རེད། དེ་ནས་བྱས་པ་ཅིག་གིས་ང་ཚོ་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ད་ང་ཚོ་བོད་རང་གི་གདོད་མའི་ཆོས་ལུགས་གཡུང་དྲུང་བོན་རེད། དེ་ནས་ང་ཚོ་ད་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་བརྒྱུད་ནང་བསྟན་དབང་དུ་བཏང་པ་ཡིན་ནའི་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་ཅིག་གིས་ད་རིས་མེད་རྒྱལ་བསྟན་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཆེད་དུ་ད་དེ་ཚོའི་ང་ཚོ་ཆོས་སྡེ་བསྟི་གནས་ཁག་ད་ཆོས་རིག་ལས་ཁུངས་ཀྱིས་ང་ཚོ་ད་དེབ་སྐྱེལ་དང་ཐོ་འགོད་གཞི་བཞག་བྱས་པ་ཡིན་ན་262་ཙམ་ཅིག་དགོན་པ་ཁག་དེ་འདྲའི་ཅིག་བཙན་བྱོལ་ནང་ལོགས་ལ་གསར་འཛུགས་ཐུབ་ཡོད་རེད། ད་དགོན་སྡེ་ཁག་དེ་ཚོའི་ནང་ལོགས་ཆ་བཞག་པ་ཡིན་ན་ང་ཚོ་གྲྭ་བཙུན་ཁྲི་3་ལྷག་ཙམ་ཅིག་གིས་ད་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་ད་བཤད་སྒྲུབ་འཁོར་ལོ་གསུམ་གྱི་ཐོག་ནས་ད་ཐོས་བསམ་སྒོམ་གསུམ་དང་ད་དེ་འདྲའི་འཆད་ཉན་ཐོག་ནས་སློབ་སྦྱོང་གནང་གི་ཡོད་རེད། འཛིན་སྐྱོང་སྤེལ་གསུམ་གནང་གི་ཡོད་རེད། དགོན་པ་ཁག་དེ་ཚོའི་ད་ཡན་ལག་དང་ཉིང་ལག་གི་ཚུལ་དུ་ང་ཚོ་ད་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་ཁག་དེ་ཚོའི་ནང་ལ་ཆ་བཞག་པ་ཡིན་ན་ཆོས་ཚོགས་ཁག་ཧ་ལམ་1000་ལ་ཉེ་བ་དེ་འདྲའི་ཅིག་གསར་འཛུགས་ཐུབ་རྗེས་ད་ཆོས་ཚོགས་ཁག་དེ་ཚོའི་མི་ཅིག་དོན་གཉེར་ཅན་དེ་ཚོའི་འདུན་པ་སྐོང་ཡ་རེད། རྒྱལ་བསྟན་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དང་ཨ་ནི་སྐྱེ་འགྲོའི་བདེ་ཐབས་ལ་སོགས་པ་དེ་ཚོ་ལ་ཡ་ད་ཞབས་འདེགས་བླ་ན་མེད་པ་ཅིག་ཞུ་ཐུབ་ཡོད་རེད། ད་དེ་ཚོ་ཚང་མ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཁ་བྲལ་ཐབས་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་བཙན་བྱོལ་ནང་ལོགས་ལ་དེ་འདྲའི་གི་ད་དགོན་པ་ཁག་262་ཙམ་ཅིག་བཙུགས། དེ་དང་འབྲེལ་ནས་ང་ཚོ་ད་ཆོས་དང་རིག་གཞུང་གི་བསྟི་གནས་ཁང་ལ་ཆ་བཞག་པ་ཡིན་ནའི་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་རེད། ལྡི་ལི་བོད་ཁང་རེད། ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་རེད། དེ་ནང་བཞིན་གྱི་བཞུགས་སྒར་བོད་ཀྱི་དཔེ་མཛོད་ཁང་རེད། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་རེད། ཨ་ནི་ཆོས་རིག་ལས་ཁུངས་ཀྱི་ཡན་ལག་ད་ཁོངས་གཏོགས་ལ་ཡང་ང་ཚོ་རྡོ་རྗེ་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་རེད། ད་དེ་མ་ཡིན་པའི་ང་ཚོ་ད་གསོ་རིག་གི་བསྟི་གནས་ཆ་བཞག་པ་ཡིན་ནའི་སྨན་རྩིས་ཁང་དང་ཕྱི་ལུགས་ཀྱི་སྨན་ཁང་ཁག་དེ་ནང་བཞིན་གྱི་ལག་ཤེས་ཀྱི་བཟོ་ལས་ལ་སོགས་པ་དེ་འདྲས་ཀྱི་ད་སློབ་སྦྱོང་བྱེད་ས་དེ་འདྲས་ཀྱི་བསྟི་གནས་ཁག་མང་པོ་ཞེ་པོ་ཅིག་གསར་འཛུགས་གནང་ཐུབ་ཡོད་རེད། ད་དེ་ཚོའི་ཐོག་ནས་ཆ་བཞག་པ་ཡིན་ནའི་ང་ཚོ་སྤྱི་ཡོངས་ཀྱི་སློབ་གྲྭ་ཁག་དགོན་སྡེ་ཁག་དེ་མ་ཡིན་པའི་མང་ཚོགས་སྤྱི་ཡོངས་ཆ་བཞག་པ་ཡིན་ནའི་གཅིག་གི་ད་ང་ཚོ་འཚོ་བའི་རྨང་གཞི་སྲ་བརྟན་ཅིག་དང་ཕུགས་འཕེར་པོ་ཡོང་བའི་ཆེད་དུ་ད་དངོས་གནས་དེ་ཚོའི་ཐོག་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཧ་ལས་པ་ཅིག་བསྐྱངས་ཐུབ་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད་ལགས། ལགས། ད་ག་ནང་བཞིན་ནི་ད་ལྟ་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ངོ་སྤྲོད་གནང་བ་ནང་བཞིན་གྱི་ཏག་ཏག་ནི་སྤྱི་ལོ་2010་ལོ་ལ་རྒྱལ་བ་རིན་པོ་ཆེ་ནས་ད་ཆོས་སྒར་བཙུགས་གནང་བ་དང་དེ་གའི་གི་ཐོག་ལ་ནི་ངོ་སྤྲོད་འདུག་ཅིག་གནང་ཤག་དེ་ནས་ཆོས་སྒར་ཁག་དེ་རེད། དང་པོ་ཐོག་མར་སྦག་ས་ལ་ཡང་དུ་ཚུགས་རེད། རྒྱ་གར་གཞུང་གིས་དགེ་འདུན་པ་300་རེད། དགེ་འདུན་པ་300་རེ་ཡི་འཚོ་བ་སྤྲད་ནས་གཉིས་ཀས་སྦག་ས་ཆོས་སྒར་ཚུགས་ཡ་ཅིག་ཚིག་ཚང་མ་དེ་རེད། ད་300་འགྲིག་མི་འདུག་ང་ཚོ་ཕྱིར་འཁོར་500་དགོས་འདུག་ཟེར་ནས་རྒྱ་གར་གཞུང་ལ་ཨུ་ཚུགས་ཞུས་བྱས་མཐའ་མ་འགྲིག་པ་རེད། ད་ཡིན་དུས་ཕ་གིའི་ས་ཆ་ཁུག་ཀྱོག་འགྲིམ་འགྲུལ་མ་བདེ། ཚ་བ་ཆེན་པོ། མཐུན་རྐྱེན་སྐྱོ་བོ། མི་མང་པོ་ནད་པ་ཆགས་བྱས། ད་ང་ཚོ་སློབ་སྦྱོང་ཏོག་ཙམ་ཡོད་བསྡད་མཁན་ཅིག་དངོས་གནས་རང་བོད་ཀྱི་ཅིག་ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ལྟ་གྲུབ་གཏིང་ཟབ་ཤེས་མཁན་དེ་ཡིན་དུས་ཕ་གི་ནང་ལ་ཡོད་བསྡད་པ་ཆགས་བསྡད་ཡོད་དེ་དུས། ད་བ་དེ་ཡིན་དུས་ད་ཅིག་ངས་ཅིག་མཐུན་རྐྱེན་ལ་བཟང་ས་ཅིག་ལ་ད་བསམ་བློ་བཏང་དགོས་ཟེར་ནས་ཀ་ལིང་གཞིས་ཆགས་ལ་སྤོས་པ་རེད། འགོ་སྟོད་ལ་ཁོ་རང་ཚོ་མཁན་རིན་པོ་ཆེ་བགྲེས་སོང་དེ་འདྲ་ཡོད། ད་གཞིས་ཆགས་ལ་མར་ཅིག་ང་ཚོ་ད་དགོན་པ་འདི་ལ་མར་ཆགས་པ་ཡིན་ད་ག་འདྲས་བྱས་ཡོང་ཟེར་ནས་ཐུགས་ཁྲལ་གནང་བསྡད་ཡག་བྱུང་སོང་། ད་ཁོ་ཡིན་ནའི་ཁོ་ད་ཕུགས་རྒྱང་རིང་པོ་ཆ་ནས་བསམ་བློ་བཏང་དུས་ད་ང་ཚོ་གཞིས་ཆགས་ཁག་ཚུགས་དེ་ཡག་པོ་ཆེ་བ་བྱུང་ཤག་ཡ་ཐག་ཆོད་རེད། ཨེ་ནི་ལྷག་པར་དུ་ཧི་མ་ལ་ཡའི་རི་ཁུལ་ནས་ད་ཧ་ལམ་ཅིག་སློབ་གཉེར་སྟོང་ཕྲག་ལྔ་དྲུག་ཅིག་ད་འདུག་སེ་སླེབས་ཡོད་རེད། དེའི་དེ་དགོན་པ་སོ་སོ་ལ་ཞེ་དྲག་ཕན་ཡོད་རེད། ཕ་གི་ཁོ་རང་ཚོ་ཅིག་ནུབ་ལ་དྭགས་ནས་ཤར་མོན་བར་དུ་ས་ཁུལ་ཡོད་དེ་ལས་བོད་མི་བཙན་བྱོལ་བའི་ཆོས་སྒར་རིས་མེད་ཆོས་སྒར་ཁག་ལ་སློབ་སྦྱོང་བྱས་ནས་ཐོན་པའི་མི་དེ་དེ་གྲོང་ཁྱེར་ཁོ་རང་མི་འདྲ་རེད། ཨ་ནི་ས་ཁུལ་སོ་སོ་ཕན་ཐོགས་ཞེ་པོ་ཅིག་བྱེད་ཐུབ་འདུག་བ། གཉིས་ཕན་རེད་ཤག་ས་ང་ཚོ་ཆོས་སྒར་གྱི་ཚུགས་དེ་དེ་ད་ཡག་ཐག་ཆོད་བྱུང་ཡོད་རེད། ད་སྐབས་རེ་ཏོག་རྒྱས་སྤྲོས་ཆེ་དྲགས་སུ་ཅིག་ད་ཆགས་ཡོད་དེ་ངས་ད་ཡིན་ནའི་ཁྱད་སྐྱེ་མི་འདུག་བ། ས་ཚར་རེད། ཁོ་སྦྱིན་བདག་རུ་བྱུང་བྱས་སྦྱིན་བདག་གི་འགྲོ་སོང་བཏང་པ་ཡིན་ཙང་ནས་ང་ཚོ་བཤད་ཟེར་གྱི་མི་འདུག་བ། དངུལ་སྦྱིན་བདག་གིས་སྤྲད་བྱུང་ཨེ་རྒྱལ་བ་རིན་པོ་ཆེ་ཁ་ཁ་སྤྲོད་ཟེར་ང་བཤད་ཟེར་གྱི་འདུག་བ། བྱས་ཙང་ད་ཡག་ཐག་ཆོད་རེད། ད་གལ་ཆེ་ཤོས་བསླབ་པ་སློབ་གཉེར་རེད། བསླབ་པ་སློབ་གཉེར་ཨ་མདའ་ཕན་ཆད་ཡག་ཐག་ཆོད་རེད། ད་ཨ་མདའ་དེ་ཁྱེད་རང་ཚོ་དེ་དགེ་འདུན་ཁ་ཤས་ཤིག་དེ་ཕེབས་ཡོད་རེད། མཁན་པོ་ལས་ཟུར་དེ་ཕེབས་ཡོད་རེད། ས་ད་ ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ད་ང་ཚོ་དུས་རབས་21་པའི་ནང་པ་ཆགས་པ་ད་བཤད་བསྡད་ཀྱི་ཡོད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་དེ་རེད་དེ་རང་བཤད་བསྡད་ཀྱི་ཡོད། དུས་རབས་21་པའི་ནང་པ་ཟེར་ལབ་པ་ཡིན་ན། དེང་དུས་ཀྱི་ཤེས་ཡོན་དེ་ཡིན་དེ་ཆ་ཚང་ཤེས། ཚན་རིག་གི་གནས་ཚུལ་དེ་ཡིན་དེ་གང་འཚམ་ཤེས། དེའི་ཐོག་ལ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་རིགས་པ་དང་ལྡན་པ་རྒྱུ་མཚན་ལྡན་པའི་ཐོག་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་བཤད་བསྡད་ཡ་དེ་ཡིན་དེ་ངེས་པ་ཐོབ་པ་བྱེད། བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཨ་ནི། འཕགས་པ་ཕར་སྐད་ཆ་དྲིས་པ་ཡིན་ན། གང་ཤེས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ནས་ལབ་པ་བྱུང་ན་འུ་ཐུག་རེད་ཟེར། གང་ལྟར་སོ་སོས་དེའི་དེ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་དེའི་དེ་སོ་སོ་རང་ཉིད་ཀྱིས་ཁུངས་སྐྱེལ་ཐུབ་པ་ཅིག་དགོས་རེད་པ། ངས་ནམ་རྒྱུན་རྟག་པར་དེ་ལུང་དྲངས་བསྡད་ཀྱི་ཡོད། ད་རྗེ་རིན་པོ་ཆེ་གིས་སྔགས་རིམ་ཆེན་མོའི་དབུ་དེ་དེ་གསུངས་ཡོད་རེད། དེ་ཕྱིར་ཀྱེ་ཀྱེ་བློ་གྲོས་འདུན་ལྡན་དག། རྣམ་དག་རིགས་པས་བློ་གྲོས་མིག་སྦྱོང་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནད་ལ་ངེས་པ་བརྟན་པོ་འཚོལ། བསྟན་པའི་གནད་ལ་ངེས་པ་བརྟན་པོ་རྙེད་ཡག་དེ་རིགས་པའི་ལམ་ལ་བརྟེན་ནས་འགྲོ་དགོས་རེད། ཕས་ཀྱི་རྒོལ་བས་བསྐྱོད་མི་ཐུབ་པ་ཞིག་དགོས་རེད། ནམ་རྒྱུན་འདི་བཤད་དེ་རྗེ་རིན་པོ་ཆེ་སྔགས་རིམ་ཆེན་མོའི་ཚིག་གི་ནང་ལོགས་ལ་ཡ། རྣམ་དག་རིགས་པས་བློ་གྲོས་མིག་སྦྱོང་ལ་གསུངས་བཞག་མ་གཏོགས། རྣམ་དག་ལུང་གིས་བློ་གྲོས་མིག་སྦྱོང་ལ་གསུངས་མི་འདུག་བ། ལུང་སྒྲུབ་བྱེད་རེད་བ། སྒྲུབ་བྱེད་རིགས་པ་རེད་བ། བྱས་ཙང་རྣམ་དག་རིགས་པས་བློ་གྲོས་མིག་སྦྱོང་དགོས་གསུངས་བཞག་མ་གཏོགས། ལུང་གིས་བློ་གྲོས་མིག་སྦྱོང་གསུངས་མི་འདུག་བ། ཞེས་གསུངས་པའི་ཕྱིར་ཟེར་ལུང་ཅིག་དྲངས་ནས་བཞག་ན་འགྲིག་གི་ཡོད་ན་ད་ཨེ་ནི་རྣམ་དག་ལུང་གིས་བློ་གྲོས་མིག་སྦྱང་བ་རེད་མ་རེད་བ། སློབ་དཔོན་ཕྱོགས་གླང་ཆོས་གྲགས་ཀླུ་སྒྲུབ་ཡབ་སྲས་སོགས་ཀྱིས་དེ་རིགས་པ་ཁོ་རའི་ཐོག་ནས་གཏན་ལ་ཕབ་ཡོང་གི་མ་གཏོགས་ལུང་གི་ཐོག་ནས་གཏན་ལ་ཕབ་མེད་པ། བྱས་ཙང་ཀ་ལེགས་སྦྱར་གྱི་ཆོས་བརྒྱུད་དང་པཱ་ལིའི་ཆོས་བརྒྱུད་ཀྱི་ཁྱད་པར་ཆེ་ཤོས་གཅིག་དེ། ལེགས་སྦྱར་གྱི་ཆོས་བརྒྱུད་དེ་རིགས་པའི་ལམ་ནས་གཞི་ལམ་འབྲས་གསུམ་དང་གཏན་ལ་ཕབ་ཀྱི་ཡོད་རེད། པཱ་ལིའི་ཆོས་བརྒྱུད་ནང་ལ་འདུག་བལྟས་པ་ཡིན་ན་ད་ངས་ཞིབ་ཕྲ་ཤེས་ཀྱི་མེད་དེ་འདུག་ཚོད་དཔག་བྱས་པ་ཡིན་ན། ལུང་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ལུང་ལ་བརྟེན་ནས་གྲུབ་པའི་བཟོ་ཞིག་འདུག་ག་བྱས་ཙང་འོ་ད་དེ་འདྲ་ཡིན་དུས་ད་དུང་ང་རང་ཚོ་སློབ་གཉེར་རྒྱག་དེ་འདྲ་ཡག་ཐག་ཆོད་རེད། ད་དུང་ཡིན་ནའི་ཤུགས་བསྐྱོན་ནས་སྔོན་མ་འདྲ་བ་ངས་དེ་ཚར་ཁ་ཤས་ལབ་མྱོང་། ཁྱེད་རང་ཚོ་འགྲེལ་པ་ཁ་ཤས་དྲན་གྱི་ཡོད་འགྲོ། སྐབས་གཅིག་གཉིས་ཤིག་དེ་འདྲ་བྱས་ཞིག་བྱས་ཡིན། ད་དེ་རིང་རྟགས་གསལ་དེ་ལུང་མ་དྲངས་བྱས་བྱས་རིགས་པ་ཁོ་རའི་ཐོག་ནས་རྟགས་གསལ་བཏང་ཡིན་ད་ཟེར་འདྲ་ལབ་མྱོང་། བྱས་པ་ད་དེ་འདྲ་དེ་དཔེ་གལ་ཆེན་པོ་རེད་ཤག་ད་འདི་ཡིན་ནའི་ཡང་ཤེས་ཡོན་གྱི་ལྟེ་གནས་དམིགས་བསལ་ཅིག་བཙན་བྱོལ་ནང་ལོགས་ལ་བཙུགས་གནང་ཐུབ་པ་དང་འདིའི་ཐོག་ནས་ད་བོད་ཀྱི་ནི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གནང་ཡག་ལ་ད་རླབས་ཆེན་གྱི་མཛད་པ་ཅིག་ཆགས་གནང་གི་ཡོད་རེད་ལ། ད་ཡིན་ནའི་ཡང་59འི་སྐབས་ལ་རྒྱལ་བ་རིན་པོ་ཆེ་ནས་དབུས་པའི་ད་བོད་མི་མང་པོ་ཅིག་གི་བཙན་བྱོལ་ལ་ཕེབས་དགོས་བྱུང་གནང་ཡོད་རེད། ཨ་ནི་འདི་འདྲ་ཅིག་གི་ཐོག་ནས་ད་དུས་ད་ལྟ་ཡིན་པ་ཡིན་ནའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་རྒྱ་གར་གྱི་བཙན་བྱོལ་སྤྱི་ཚོགས་ནང་ཡིན་པ་ཡིན་ན། བོད་མིའི་གཞིས་སྒར་བྱས་རྗེས་བོད་པ་ད་འཚོ་གནས་བྱེད་སའི་ནི་དམིགས་བསལ་གྱི་ད་ས་ཁུལ་ཅིག་ཆགས་ཡོད་དུས། ད་རྒྱལ་བ་རིན་པོ་ཆེ་ནི་བཙན་བྱོལ་ནང་ལ་ཕེབས་གྲུབ་པའི་རྗེས་ལ་བོད་མི་ཚོ་ད་གཞིས་ཆགས་བཙུགས་གནང་ཡ་ད་འདི་འདྲས་ཀྱི་ཐོག་ནས་རྒྱ་གར་གྱི་ད་ས་ཁུལ་མང་པོ་ཅིག་ནང་ལོགས་ལ་གཞིས་ཆགས་གསར་འཛུགས་གནང་ཡོད་དུས། འདི་ཡིན་ནའི་ཡང་རྒྱལ་བ་རིན་པོ་ཆེ་གི་ད་དམིགས་བསལ་གྱི་མཛད་པ་ཅིག་རེད་བ། ཨོ་ད་ག་རང་རེད། ད་འདི་གོང་ལ་ཞུས་པ་ནང་བཞིན་ང་ཚོ་ད་མང་ཚོགས་བོད་པ་ད་བཙན་བྱོལ་ལ་སླེབས་པ་དེ་གས་ང་ཚོ་དབྱེ་བ་རེ་ཕྱེ་བ་ཡིན་ན། ན་གཞོན་དེ་གས་སློབ་གྲྭ་ཁག་ལ་ཡང་འགྲོ་མཁན་རིགས་དེ་གས་ཀྱི་ཤེས་ཡོན་སློབ་སྦྱོང་ཆེད་དུ་སློབ་གྲྭ་ཁག་གསར་འཛུགས་གནང་ཡ། ད་སྐྱ་སེར་གཉིས་ཀྱི་དབང་དུ་བཏང་བ་ཡིན་ན་ང་ཚོ་སེར་མོ་བ་རིགས་དེ་གས་ལ་ཡང་ཨ་ནི་ད་སློབ་སྦྱོང་བྱེད་ས་དང་དེ་འདྲས་ཀྱི་ཆེད་དུ་ང་ཚོ་རིས་མེད་ཀྱི་ཆོས་སྡེ་ཁག་གསར་འཛུགས་གནང་ཡ། ད་དེ་མ་ཡིན་པའི་མང་ཚོགས་ཚོ་ཡིན་པ་ཡིན་ན། ང་ཚོ་འཚོ་བ་སྐྱེལ་ས་ལ་ཡང་ཨ་ནི་རྒྱ་གར་འཕགས་ཡུལ་གཙོ་བོར་གྱུར་པའི་རྒྱ་བལ་འབྲུག་གསུམ་ཀུན་ཏུ་ལ་ཡང་གཞིས་ཆགས་གསར་འཛུགས་གནང་བྱས་ད་དེ་འདྲས་ཀྱི་ཐོག་ནས་ཐུགས་རྗེ་བཀའ་དྲིན་བསྐྱངས་བསྡད་ཡོད་རེད། དེ་ཡིན་དུས་ད་ཐོག་མར་ང་ཚོ་བཙན་བྱོལ་ལ་སླེབས་པའི་རྗེས་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1960་ཐམ་པ་ལོའི་ཟླ་བ་12་པའི་ཚེས་པ་16་ཉིན་མོ་དེ་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཡང་ད་ལྟ་ལུགས་བསམ་ད་ལྟ་ང་ཚོ་བོད་མིའི་གཞིས་ཆགས་དེ་ཐོག་མར་བཙུགས་གནང་བ་རེད། དེའི་སྐབས་ལ་ཐོག་མར་ང་ཚོ་མི་660་ཐམ་པ་གཞིས་ཆགས་ལ་བཏང་གནང་བྱས་རྗེས་དེ་ནས་ད་ང་ཚོ་རྒྱ་བལ་འབྲུག་གསུམ་ཁུལ་དུ་ལ་གཞིས་ཆགས་ཁག་བཙུགས་ཀྱི་དབུ་ཚུགས་པ་རེད། དེ་འདྲས་བྱས་ནས་ད་ད་ལྟ་བར་དུ་གཞིས་ཆགས་ཁག་45་ཙམ་ཅིག་ཡོད་རེད། གཞིས་ཆགས་ཁག་དེ་ཚོའི་ནང་ལོགས་ལ་ཆ་བཞག་པ་ཡིན་ནའི་གཞིས་ཆགས་ལས་ཁུངས་རེད། རྒན་གསོ་ཁང་རེད། སྨན་ཁང་རེད། དེང་རབས་བཟོ་ལས་ཀྱི་སྡེ་ཚན་ཁག་ལ་སོགས་པ་དེ་འདྲས་ཧ་ལས་པའི་ཡན་ལག་དང་ཉིང་ལག་གི་ཚུལ་དུ་དེ་འདྲས་གསར་འཛུགས་གནང་བྱས། མདོར་བསྡུས་པ་ཡིན་ན་ང་ཚོ་བཙན་བྱོལ་བོད་མི་དེ་ཚོའི་འཚོ་གནས་ ཅིག་ཕུགས་འཕེར་པོ་བཙན་བྱོལ་བོད་མིའི་གི་ང་ཚོ་ད་མང་ཚོགས་ཀྱི་རྨང་གཞི་ཧ་ཅང་གི་བརྟན་པོ་ཅིག་བཙུགས་གནང་ཡ་དེ་ཚོ་ཐོག་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་ད་ཐུགས་རྗེ་བཀའ་དྲིན་བསྐྱངས་པ་འདི་འདྲ་ཆགས་བསྡད་ཡོད་རེད་ལགས། ལགས་སོ། ཏག་ཏག་ནི་རྒྱལ་བ་རིན་པོ་ཆེ་ནས་ད་སྐབས་དེ་དུས་ཡང་གཞིས་ཆགས་བཙུགས་གནང་པ་དང་དེའི་སྐབས་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་ནི་སྤྱི་ལོ་2017གྱི་ལོ་མཇུག་དེ་ཡང་རྒྱལ་བ་རིན་པོ་ཆེ་ནི་རྒྱ་གར་ལྷོ་ཕྱོགས་ཀྱི་བོད་མིའི་གཞིས་སྒར་ལ་ཞབས་སོར་འཁོད་གནང་པའི་སྐབས་ལ་ཡང་སྐབས་དེ་དུས་ཀྱི་གནས་ཚུལ་གྱི་ཐོག་ནས་ནི་གཞིས་ཆགས་ཐོག་མར་བཙུགས་གནང་པའི་སྐོར་ལ་ནི་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་སོང་ལ། ང་ཚོས་ཡང་དུམ་བུ་འདི་དེ་ཟུར་འདོན་ཅིག་ཞུས་ཡོད། 59 ལོ་ལ་ང་ཚོ་བཙན་བྱོལ་བ་སླེབས། དེ་ནས་66 ནས་ང་ཚོ་གཞིས་ཆགས་འདི་ཚུགས་པ་རེད། དང་པོ་དེ་སྦེལ་ཀོབ་པའི་ས་ཁུལ་ལ་ཡ། ད་ངས་ལབ་ང་དེ་ལབ་སྙིང་འདོད་སོང་། དེ་དུས་མངའ་སྡེ་དེ་མའི་སོར་བྱས་ནས་མའི་སོར་མངའ་སྡེའི་Chief Minister Mister Nijalingappa བྱས་ནས་56ལོ་ནས་ངས་ངོ་ཤེས་པ་ཡིན། 56 ཨ་ནི་སངས་རྒྱས་མྱང་འདས་ཀྱི་དུས་ཆེན་ལ་ཡ། དེ་རྒྱ་གར་ལ་ཡོང་བའི་ཁ་ཐུག་ལ་ང་སྦེང་ལོར་ལ་སླེབས་པ་རེད། དེ་དུས་Mister Nijalingappa དེ་དུས་ནས་ང་ངོ་ཤེས། ཅིག་བོད་དོན་གྱི་ཐོག་ལ་དམིགས་བསལ་གྱི་ད་ཐུགས་སྣང་གནང་མཁན་ཤ་ཚ་རྒྱབ་སྐྱོར་གནང་མཁན་དེ་འདྲ་ཅིག་ཡོད། ཨ་ནི་59འི་ལོ་ལ་ང་ཚོ་བཙན་བྱོལ་བ་ཆགས། ཨ་ནི་ད་བོད་མི་ག་ལ་གང་འཚམ་ཅིག་ད་བཙན་བྱོལ་ལ་ཚུར་འབྱོར་བ་ཅིག་ཡོད་དུས་ད་དེ་ཡི་དེ་ཕར་ཅིག་ཡུན་རིང་ད་བསམ་བློ་བཏང་དགོས་དུས་ཙང་ནས་གང་ལྟར་ནམ་རྒྱུན་ནས་ཨ་ནི་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་བྱས་ནས་ང་ཚོ་འདུག་བྱས་ནས་ང་ཚོས་ད་བོད་དོན་གྱི་འཐབ་རྩོད་བྱེད་ཡ་དེ་ལོ་གཅིག་གཉིས་ནང་ལོགས་ལ་འགྱུར་བ་ཐོན་ཟེར་ཡ་དང་གྲུབ་འབྲས་ཐོན་ཟེར་ཡ་དེ་ཁག་པོ་རེད། བྱས་ཙང་ཀ་ཅིག་ལོ་པའི་བཅུ་ཕྲག་ཁ་ཤས་འགོར་ཡིན་ནའི་ང་ཚོ་དེ་བརྟན་པོ་བྱས་ནས་བསྡད་ཐུབ་ཡ་ཅིག་གི་འདུག་བྱས་ནས་ཨ་ནི་གཞིས་ཆགས་ས་ཆ་དེ་དུས་ནེ་རུ་བཞུགས་ཡོད་རེད། ནེ་རུ་ལ་བཞུགས། ནེ་རུས་ཐུགས་ཁུར་ཞེ་དྲག་བཞེས། མངའ་སྡེ་ད་གའི་ནི་ཇ་ལིང་ག་པ་གི་ཐུགས་ཁུར་ཞེ་པོ་བཞེས་བྱས། ཨོ་འདུག་བྱས་ནས་མའི་སོར་མངའ་སྡེའི་ལྷོ་རྒྱུད་ནས་ཨ་ནི་སྦེལ་ཀོབ་པའི་ས་ཆ་དང་བྱང་རྒྱུད་ནས་མོན་གྷོ་ཏའི་ས་ཆ་དེ་ཡི་དེ་འདུག་བྱུང་བ་རེད། ཨོ་ད་དེ་གཞིས་ཆགས་ཐོག་མ་ཚུགས་པའི་ཁ་ཐུག་ལ་ང་དེ་སླེབས་པ་རེད། ཨ་ནི་དེ་དུས་གུར་ནང་བསྡད་བྱས་འདུག་བསྡད་པ་ཡིན། དེ་དུས་སྙིང་རྗེ་ད་དང་པོ་ང་ཚོ་གཞིས་ཆགས་ཡོང་མཁན་ཚོ་དེ་ཚ་བ་དེ་དཀྱིལ་ལ་ཤིང་གཅོད་འབྲེག་བྱེད་ཡག་ད། ཨ་ནི་ཤིང་གཅོད་འབྲེག་ཚར་ནས་མེ་སྲེག་བཏང་བྱས་ཚ་བ་དེ་དཀྱིལ་ལ་འདུག་བསྡད་ཀྱི་ཡོད་རེད། དེ་དུས་ངས་དེ་ལས་ཀ་བྱེད་ས་དེ་ཡོང་བྱས་འདུག་སེ་ཡིན། བྱས་ད་ག་འདྲ་གཞི་མེད་སའི་ས་ཆ་གཅིག་ནས་ང་ཚོ་གཞི་ནས་གཅིག་གི་བོད་མི་གཞིས་ཆགས་ཀྱི་ས་ཆ་ཞིག་ཡར་ཚུགས། ཐོག་མར་གུར་དང་སྨྱུག་ཁང་རེད། དེ་ནས་ག་ལེ་ག་ལེ་ལ་ཁོ་ཡར་རྒྱ་རུ་ཡར་འདུག་སྤུས་ཀ་རུ་དག་རུ་ཕྱིན། ཡར་རྒྱ་རུ་འདུག་སྐྱེས། ཨ་ནི་གཞིས་ཆགས་ཀྱི་གནས་སྟངས་གཅིག་གི་སྲ་བརྟན་རུ་ཆགས་པའི་མཚམས་ལ་ཡར་ང་ཚོ་སྦག་ས་ཆོས་སྒར་ཁ་ཐུག་དེ་ད་མཐུན་རྐྱེན་སྐྱོ་བོ། ས་ཆ་ཚ་བ་ཆེན་པོ་ཅིག་དེ་འདྲ་གི་ནད་པ་མང་པོ་ཞེ་པོ་ཆགས་བྱས། འདུག་བྱས་ནས་ད་ང་ཚོ་ད་གཞིས་ཆགས་ས་ཆ་ད་ཕ་གི་སོ་སོ་ཕ་གི་རང་བདག་རུ་བྱས་བྱས་འདུག་སེ་ཡོད་པ་ཡིན་དུས་ད་དེའི་ནང་ལ་ཨ་ནི་ཁོ་རིམ་པས་ཀྱི་འཛུགས་སྐྲུན་བྱེད་ཡག་གི་ཁོ་གོ་སྐབས་དང་ཆ་རྐྱེན་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་གཞིས་ཆགས་ནང་ལ་ཡ་སྦག་ས་ཆོས་སྒར་གྱི་དགེ་འདུན་པ་ཚོ་ཨ་ནི་དེ་ནས་ཚུར་ཅིག་སྤོ་ཡག་དེ་བྱས་ན་ཨོ་འདུག་བྱས་ནས་འབྲས་སྤུངས་ཨ་ནི་སེ་ར་དགའ་ལྡན་ཨོ་འདུག་བྱས་ནས་ཨ་ནི་ད་གཞིས་ཆགས་དེ་ནང་ལ་འདུག་ཚུགས་པ་རེད། བྱས་ནས་ད་རིམ་པས་རིམ་པས་རིམ་པས་ཀྱི་ཨ་ནི་ག་ད་མི་མང་ཚོའི་ཅིག་གི་གནས་སྟངས་ཡང་ག་ལེ་ག་ལེ་ལ་ད་ཕྲན་བུ་ཕྲན་བུ་ཡར་དྲག་ཏུ་འགྲོ་བསྡད་ཡག་ཅིག་བྱས་བྱས་འདུག་སེ་རེད། ཨ་ནི་དེ་དགེ་འདུན་གྱི་སྡེ་ཞིག་རིས་སུ་མེད་པའི་ད་ཆོས་སྒར་འདུག་སེ་ཚུགས་བྱས། ཨ་ནི་སྐབས་དེར་པད་ནོར་རིན་པོ་ཆེ་ཡོད་རེད། ཅིག་ཨ་ནི་རྒྱ་གར་ཤར་ནས་ཚུར་བྲོས་ཕེབས་བྱས་འདུག་སེ་རེད། ཨ་ནི་དེ་ནས་དེ་རྣམ་གྲོལ་གླིང་ད་མ་གི་བཤད་གྲྭ་རིན་པོ་ཆེ་ཚུགས་གནང་བྱས་ཞེ་དྲག་ཡག་པོ་ཡིན། མ་གཞི་ད་ག་རེ་གནང་རེ་བཤད་རེ་བྱེད་མ་གི་སླེབས་ཀྱི་རེད་ད། ཨོ་འདུག་སེ་བྱས་བྱས་ང་ཚོ་ད་ཆོས་སྒར་དེ་རེད་འདུག་གཞི་མེད་ས་ཅིག་ལ་གཞི་ཅིག་ཡར་ཚུགས། ཨ་ནི་དེ་དེ་རིམ་པས་ཀྱི་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་བཞེངས་ཡག་གིས་མཚོན་པའི་སྣོད་ཀྱི་བཀོད་པ་དེ་དེ་འཛུགས་སྐྲུན་རུ་ག་ལ་གང་འཚམ་བྱུང་ཡོད་རེད་ལ། ད་གལ་ཆེ་ཤོས་སློབ་གཉེར་རེད། བཤད་གྲྭ་ཁག་དེ་གི་དེ་གི་ད་སློབ་གཉེར་ད་འདས་པའི་ལོ་50 ང་གྲངས་དེ་ནང་ལ་ད་ཡག་ཐག་ཆོད་ཟེར་བ་རེད། ད་དུང་ཡིན་ན་ཡང་ཅིག་གལ་ཆེ་ཤོས་ ཅིག་དགོན་པ་དེ་འདྲ་ཅིག་བཙུགས་པའི་དགོས་དོན་དེ་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་ཤེས་རྒྱུད་ལ་ཡོད་པ་ཅིག་དགོས་རེད་མ་གཏོགས་ཕྱི་ལོགས་ལ་ཁང་པ་རྫིག་པོ་ཡོད་པ་གཅིག་པོ་གིས་ཕན་གྱི་མ་རེད། ས་དེ་འདྲ་ཡིན་དུས་ད་ཕྱིའི་འཛུགས་སྐྲུན་བྱེད་པ་དང་ཆབས་ཅིག་ད་ནང་གི་འཛུགས་སྐྲུན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན། ད་ཨ་ནི་ལུང་སྡེ་སྣོད་གསུམ་གྱི་འཆད་ཉན། ལམ་བསླབ་པ་གསུམ་གྱི་ཉམས་ལེན། འོ་ད་དེ་འདྲའི་གི་བཤད་སྒྲུབ་གཉིས་པོ་དེ་ཨ་ཅེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་གསོན་པོར་གནས་ཐུབ་པ་ཞིག་ཡོད་ན་བསྟན་པ་འཛིན་པ་དེ་ལ་ཟེར་གྱི་རེད། ལོང་། ད་ག་ནང་བཞིན་ད་ད་ལྟ་གོང་ལ་ངོ་སྤྲོད་ཞུས་པ་དེ་ཡིན་པ་ཡིན་ན་ཡང་བཙན་བྱོལ་ནང་ལོགས་ལ་གཞིས་ཆགས་ཐོག་མར་བཙུགས་གནང་བ་དང་དེ་གས་ཀྱི་ད་གནས་ཚུལ་ཁག་ཅིག་རེད་ལ། དེ་བཞིན་རྒྱལ་བ་རིན་པོ་ཆེ་གི་ད་མཛད་པ་ངོ་སྤྲོད་ཞུས་པའི་སྐབས་ལ་ཡིན་པ་ཡིན་ན་ཡང་དམིགས་བསལ་གཅིག་དེ་ཡིན་ན་རྒྱལ་བ་རིན་པོ་ཆེ་59འི་སྐབས་ལ་ད་བཙན་བྱོལ་ལ་ཕེབས་དགོས་བྱུང་བ་དང་། ཡིན་ནའི་ལས་བཙན་བྱོལ་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་གིས་ནི་བོད་མི་ཚོའི་ཕྱོགས་ཡོངས་ཀྱི་ད་གཞིས་ཆགས་གསར་འཛུགས་ཡིན་ནའི་རེད། ཤེས་ཡོན་ལྟེ་གནས་དང་ནི་བཙན་བྱོལ་གྱི་ད་གཞུང་དམངས་གཙོའི་ནི་གཞུང་ཅིག་གསར་འཛུགས་གནང་ཡ་ད་དེ་འདྲས་ཀྱི་མཛད་པ་དམིགས་བསལ་ཅིག་བསྐྱངས་གནང་བ་དང་དུས་མཚུངས་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་ཕྱི་རྒྱལ་ཡུལ་གྲུ་མང་པོ་ཞེ་པོ་ཅིག་ལ་ཞབས་སོར་འཁོད་གནང་བ་དང་ནི་མཛད་པ་རྒྱ་ཆེན་པོ་ཅིག་ད་ཐོག་མར་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཆིབས་བསྒྱུར་གནང་ཡུལ་འདི་ཉི་ཧོང་ཆགས་གནང་གི་ཡོད་རེད་བ། ཨོ་ད་ག་རང་རེད། ད་འདུག་ང་ཚོ་ཡ་ཕྱི་ལོགས་ཅིག་བརྒྱབ་པ་ཡིན་ན་ཐོག་མར་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་རྒྱལ་ཁབ་ཕེབས་པ་ཐེངས་མ་དང་པོ་དེ་1954ལོ་ལ་རྒྱ་ནག་ལ་ཆིབས་བསྒྱུར་གནང་། དེ་ནས་56ལོ་ལ་ཡ་རྒྱ་གར་ལ་ད་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་ངོ་2550འཁོར་བའི་དུས་དྲན་མཛད་སྒོའི་ཐོག་ལ་དབུ་བཞུགས་ལ་ཆིབས་བསྒྱུར་གནང་། ད་དེ་གཉིས་ང་ཚོ་བོད་རང་བཙན་གྱི་རྒྱལ་ཁབ་59ལོའི་དུས་འགྱུར་མ་བྱུང་གོང་གི་ད་ཆིབས་བསྒྱུར་གནང་བ་དེ་གཉིས་ཆགས་ཀྱི་ཡོད་རེད། ད་དེ་ནས་59ལོ་ལ་ཡ་ང་ཚོ་སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་ད་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཡང་བཙན་བྱོལ་ལ་ཆིབས་བསྒྱུར་གནང་བ་དེ་ནས་བྱས་པ་ཅིག་གིས་ད་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཡང་ཕེབས་པ་ཐེངས་མ་དང་པོ་དེ་ད་ལྟ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་1967ལོའི་ཟླ་བ་9པའི་ཚེས་པ་25ཉིན་མོ་དེ་ཐོག་མར་ད་ལྟ་ཉི་ཧོང་དེ་ནས་ཐའི་ལེན་དེ་བྱས་ད་རྒྱལ་ཁབ་དེ་གཉིས་ལ་ད་བཙན་བྱོལ་ཕེབས་གྲུབ་པའི་རྗེས་ལ་ཡང་ད་ཆིབས་བསྒྱུར་གནང་བ་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཐོག་མ་དེ་རེད། དེའི་རྗེས་ལ་ཡང་ད་ཡུ་རོབ་ཁག་ལ་ཆིབས་བསྒྱུར་གནང་བ་དེ་1973ལོའི་ཟླ་བ་9པའི་ཚེས་པ་11ཉིན་མོ་དེ་ད་སྐབས་དེ་དུས་ཡུ་རོབ་རྒྱལ་ཁབ་ཁག་10ལ་ཕེབས་པ་རེད། དཔེར་ན་ཨི་ཊ་ལི། སུད་སི། ཐའི་ལེན་ཌི། དེ་ནང་བཞིན་སྦེལ་ཇམ། ཨ་རི་ཨན་ཌ། ནོར་ཝེ། སུའི་ཌེན། དབྱིན་ཡུལ། དེ་དུས་ད་འཇར་མན་དེ་ཁག་གཉིས་ཆགས་བསྡད་ཡོད་ཙང་སྐབས་དེ་དུས་ཆིབས་བསྒྱུར་གནང་ས་དེ་ནུབ་འཇར་མན་རེད། དེ་ནང་བཞིན་ཨོ་སི་ཀྲོ་ལི་ཡ་བཅས་གང་ལྟར་ཡུ་རོབ་རྒྱལ་ཁབ་ཁག་10ལ་ཡང་ཆིབས་བསྒྱུར་ཐེངས་མ་དང་པོ་དེ་གནང་བ་རེད། དེའི་རྗེས་ལ་ཡང་དེ་ནི་ད་ལྟ་ཨ་རི་དང་ཧྥ་རན་སི་དང་ཨུ་རུ་སུ་དང་འཇར་མན་དང་སོག་ཡུལ་ལ་སོགས་པ་ད་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་ད་ལྟ་བར་དུ་ཆ་བཞག་པ་ཡིན་ན་རྒྱལ་ཁབ་ཁག་70ཙམ་ཅིག་ལ་ཡང་ཐེངས་མ་500ལྷག་ཙམ་ཅིག་དངོས་སུ་ཞབས་ཀྱིས་བཅགས་ནས་ཨ་ནི་མང་ཚོགས་ཚོས་ང་ཚོ་ད་ག་ཚོད་རེ་གསོལ་འདེབས་ཞུས་པ་ནང་བཞིན་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་འཁོར་ལོ་བསྐོར་གནང་ཡ་རེད། དེ་ནང་བཞིན་གྱི་ད་ཤར་ནུབ་རྒྱལ་ཁབ་ཁག་མང་པོ་ཅིག་ལ་ཡང་ཆིབས་བསྒྱུར་གནང་བྱས་རྒྱལ་ཁབ་སོ་སོ་སོའི་ད་ཆེས་མཐོའི་དབུ་ཁྲིད་རེད། སྲིད་བློན་ལ་གཙོས་པའི་དཔོན་རིགས་ཁག་མཇལ་འཕྲད་གནང་ཡ་རེད། ད་འཛམ་གླིང་རྒྱལ་ཁབ་ཁག་གི་ང་ཚོ་ཆོས་ལུགས་ཁག་ཆ་བཞག་པ་ཡིན་ནའི་ཁ་ཆེ་དང་ཡེ་ཤུ་དང་ཧིན་དུ་ལ་སོགས་པའི་ད་ང་ཚོ་ཆོས་ལུགས་ཆེན་པོ་ཅིག་ད་མང་པོ་ཅིག་ཡོད་རེད། ད་དེ་ཚོའི་བླ་ཆེན་ཁག་རེད། དེ་མ་ཡིན་པའི་འཛམ་གླིང་ནང་ལོགས་ལ་སྙན་གྲགས་ཡོད་པའི་ད་ཚན་རིག་མཁས་པ་རེད། ལོ་རྒྱུས་མཁས་པ་རེད། དེ་ནང་བཞིན་གྱི་སྒྱུ་རྩལ་མཁས་པ་ལ་སོགས་པ་གྲགས་ཅན་མི་སྣ་500ལྷག་ཙམ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་མཇལ་འཕྲད་གནང་ཡོད་རེད། དེ་དང་འབྲེལ་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཆིབས་བསྒྱུར་གནང་རྗེས་མདོར་བསྡུས་པ་ཡིན་ན་ཐོག་མར་1973ལོ་ལ་ཡང་ཨ་ནི་ཡུ་རོབ་རྒྱལ་ཁབ་ཁག་10ལ་ཆིབས་བསྒྱུར་གནང་ནས་བྱས་པ་ཅིག་གིས་ཨ་ནི་ང་ཚོ་འཛམ་གླིང་སྤྱི་ཡོངས་ཀྱི་ད་ལས་འགན་མདོར་བསྡུས་པ་ཡིན་ན་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཡོངས་གྲགས་དུ་ད་ལྟ་བཀའ་གནང་པའི་ཨ་ནི་ཐུགས་ཀྱི་དམ་བཅའ་རྣམ་པ་བཞི་དེ་ཐོག་མར་1973ལོ་ད་ལྟ་ཡུ་རོབ་རྒྱལ་ཁབ་ཁག་ལྔ་ལ་ཆིབས་བསྒྱུར་གནང་ནས་བྱས་པ་ཅིག་གིས་བཀའ་གནང་རྗེས་ད་གཙོ་བོ་མཛད་པ་ཁག་བསྐྱང་ཡ་དེ་བླ་ན་མེད་པའི་ཐུགས་ཀྱི་དམ་བཅའ་རྣམ་པ་བཞི་དང་འབྲེལ་ནས་ཨ་ནི་མཛད་པ་འཕྲིན་ལས་བསྐྱངས་ཡོད་རེད། དེ་མ་ཡིན་པའི་ང་ཚོ་ད་ལྟ་གོང་ལ་ཞུས་པ་ནང་བཞིན་ཚན་རིག་གི་མཁས་པ་ཁག་དང་ཨ་ནི་ད་མཇལ་འཕྲད་གནང་བྱས་རྒྱལ་མཆོག་སྐུ་གོང་མ་ཚོས་གནང་མ་ཐུབ་པ་དང་གནང་མ་མྱོང་བའི་དམིགས་བསལ་ནང་ཆོས་ནས་གསུངས་པའི་ཚན་རིག་དང་དེང་དུས་ཀྱི་ད་ཚན་རིག་བར་ལ་ཡང་བགྲོ་གླེང་གནང་ཡ་ལ་སོགས་པ་དེ་འདྲས་ཀྱི་ད་མཛད་པ་འཕྲིན་ལས་བསྐྱངས། དེ་དང་འབྲེལ་ནས་ད་འཛམ་གླིང་རྒྱལ་ཁབ་ཁག་གི་མང་ཚོགས་དང་དབུ་ཁྲིད་ལ་སོགས་པ་དེ་ཚོས་དམིགས་བསལ་གྱི་ད་གུས་བཀུར་དང་བརྩི་མཐོང་ཆེན་པོ་ཞུས། དེ་དང་འབྲེལ་ནས་ང་ཚོ་ད་བོད་ཀྱི་ཆོས་དང་རིག་གཞུང་ཡིན་ནའི་རེད། ཡུལ་གོམས་གཤིས་ལུགས་ཡིན་ནའི་རེད། བོད་ཀྱི་གནས་བབ་ལ་སོགས་པ་དེ་ཚོའི་ཕྱི་རྒྱལ་རྒྱལ་ཁབ་ཁག་དང་ད་ཆེས་མཐོའི་དབུ་ཁྲིད་དང་དེ་ནང་བཞིན་གྱི་གྲོས་ཚོགས་དང་དེ་འདྲ་ལ་ཡང་དམིགས་བསལ་གྱི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ངོ་སྤྲོད་གནང་ཡ་ལ་སོགས་པ་དེ་འདྲའི་གི་རླབས་ཆེན་གྱི་མཛད་པ་འཕྲིན་ལས་བསྐྱངས། དེ་འདྲ་བྱུང་ཡོད་རེད་ལགས། ལོ། བྱས་ཙང་ད་རྒྱལ་བ་རིན་པོ་ཆེ་ནི་བཙན་བྱོལ་ནང་ལོགས་ལ་བྱོན་གནང་པའི་རྗེས་ལ་ཡིན་པ་ཡིན་ན་ཕྱི་རྒྱལ་ཡུལ་གྲུ་མང་པོ་ཞེ་པོ་ཅིག་ལ་ གདན་ཞུས་ཀྱིས་ད་ཞབས་སོར་འཁོད་གནང་བ་དང་མཛད་འཕྲིན་རྒྱས་པོ་ཞེ་པོ་ཅིག་གི་བསྐྱངས་གནང་ཡོད་རེད་ལ། དེ་བཞིན་ནི་གཅིག་གི་ང་རང་ཚོ་ད་བོད་ཀྱི་ནི་གནད་དོན་དེ་ཡིན་པ་ཡིན་ན་བོད་རྒྱ་གཉིས་ཀྱི་ད་ཕན་ཚུན་བཀའ་མོལ་གནང་ཡ་དེ་ནི་གནད་འགག་ཅིག་གི་ཆགས་ཀྱི་ཡོད་རེད་ལ། བོད་ཀྱི་གནད་དོན་དེ་སེལ་ཐབས་ཀྱི་ཐོག་ལ་དམངས་ཁྲོད་ཀྱི་ད་བོད་རྒྱའི་འབྲེལ་བ་དེ་གནད་འགག་ཅིག་གི་ཆགས་ཀྱི་ཡོད་དུས། རྒྱལ་བ་རིན་པོ་ཆེ་ནས་ནི་བཙན་བྱོལ་ནང་ལོགས་ལ་ཕེབས་པའི་རྗེས་ལ་ད་དབུ་མའི་ལམ་གྱི་སྲིད་བྱུས་ཅིག་གི་ཐུགས་གཏན་ཅིག་གི་འཁྱེར་གནང་ཡ་དང་། དེ་བཞིན་ནི་བོད་རྒྱའི་འབྲེལ་མོལ་འདི་དམིགས་བསལ་གྱི་གནད་འགག་ཅིག་གི་གཟིགས་གནང་ཡོད་དུས། ཅིག་གི་བོད་རྒྱའི་འབྲེལ་མོལ་གནང་ཡ་དེ་གས་ཅིག་གི་དབུ་འཛུགས་གནང་ཡ་ད་དེ་གས་ཡིན་ནའི་ལོ་རབས་ད་70འི་ནང་ལོགས་ནས་བཙན་བྱོལ་ནང་ལོགས་ལ་ཕེབས་པའི་རྗེས་ལ་ཡིན་པ་ཡིན་ན་རྒྱ་ནག་གཞུང་ལ་འབྲེལ་བ་གནང་ཡ་ད་དེ་གས་ཀྱི་ད་ཡང་ཕྱག་ལས་ཡང་རྒྱ་ཆེན་པོ་ཞེ་པོ་ཅིག་གི་དབུ་འཛུགས་ཅིག་གནང་ཡོད་རེད་པ། ཨོ་ད་ག་རང་རེད། ད་འདི་སྒྲོལ་དཀར་ལགས་བཀའ་གནང་བ་ཞིག་ད་ང་ཚོ་གཅིག་འདི་ཁོ་ན་སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་ནང་ནས་གསུམ་པ་འདི་བོད་མི་ཡིན་པའི་ཆ་ནས་ད་བོད་མིའི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གནང་ཡ་དང་། ཨ་ནི་བོད་མིའི་བདེན་དོན་འཐབ་རྩོད་ཟེར་གྱི་ཐུགས་འགན་བཞེས་ཀྱི་ཡོད་གསུངས་པ་ནང་བཞིན། ད་བདེན་དོན་འཐབ་རྩོད་དང་འབྲེལ་ནས་ཁོ་ན་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་རྒྱ་ནག་གཞུང་དང་ཞི་མོལ་གྱི་ཐོག་ནས་ང་ཚོ་ཐག་གཅོད་བྱས་གནང་ཡ་གི་ད་དགོངས་པ་བཞེས་པ་རེད། དེ་ད་ཅིག་འདི་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ཐོག་མར་ཕྱི་ལོ་1979ལོ་ལ། ད་བཙན་བྱོལ་ལ་ཕེབས་གྲོལ་བའི་རྗེས་ལ་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ཨ་ནི་འབྲེལ་ལམ་ད་ཐོག་མ་དེ་བྱུང་བ་རེད། དེ་འདྲས་བྱུང་ཡོང་དུས་ཨ་ནི་ང་ཚོ་ད་བོད་པའི་དཀའ་རྙོག་དེ་རྒྱ་མི་དང་བོད་པའི་བར་ལ་ཡང་བྱུང་བ་ཡིན་ཙང་། ད་དཀའ་རྙོག་སེལ་ཡ་དེ་ང་ཚོ་རྒྱ་བོད་བར་ལ་ཡང་ཨ་ནི་སྐད་ཆ་བཤད་ནས་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ད་ཁོང་སྐྱབས་མགོན་ཆེན་པོ་མཆོག་གིས་དེ་ནས་མར་ད་སྐུ་ཚབ་ཚོགས་པ་ཐེངས་མ་མང་པོ་བཏང་གནང་བ་རེད། དེ་ང་ཚོ་རྒྱ་ནག་དང་བལ་ཡུལ་ལ་སོགས་པ་ས་ཆ་མང་པོ་ཅིག་ལ་ཡང་གཟིགས་སྐོར་ཚོགས་པ་སྔ་ཕྱི་ཐེངས་མ་གཏོང་གནང་བྱས་རྗེས་གང་ལྟར་མདོར་བསྡུས་པ་ཡིན་ན། དེ་ནས་བྱས་པ་ཅིག་གིས་ད་ང་ཚོ་གཞིས་བྱེས་ཕན་ཚུན་མ་བུ་ངོ་འཕྲད་ལྟ་བུའི་ད་བཙན་བྱོལ་ལ་ཡོད་པ་དེ་གྱད་གཞིས་ལ་ཕར་གཉེན་འཕྲད་འགྲོ་ཡ། གཞིས་ནས་ཚུར་བཙན་བྱོལ་ནང་ལོགས་ལ་ཚུར་ད་གནས་མཇལ་དང་གསུང་ཆོས་དང་དེ་འདྲའི་ཐོག་ནས་ཚུར་ཡོང་ཡ་ལ་སོགས་པ་དེ་འདྲའི་གི་ད་ཐོག་མར་སྒོ་མོ་འདྲ་པོ་དེ་དེ་ནས་ཕྱེ་གནང་བ་རེད། དེ་འདྲ་ཡིན་ཙང་ད་ཐོག་མར་1979ལོ་ནས་བྱས་པ་ཅིག་གིས་ཕྱི་ལོ་2010ལོའི་ཟླ་བ་དང་པོའི་ཚེས་པ་2བར་ལ་ཡ་ཨ་ནི་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཡ་ཆེད་དུ་ད་འབྲེལ་མོལ་ཐེངས་མ་དགུ་དང་ཨ་ནི་ནང་ཁུལ་གྱི་ད་གྲོས་བསྡུར་ཐེངས་མ་གཅིག་བྱས་མདོར་བསྡུས་པ་ཡིན་ན། ད་བོད་རྒྱ་འབྲེལ་མོལ་འདྲ་པོ་དེ་ཐེངས་མ་10བྱུང་བ་རེད། ད་དེ་ནས་བྱས་རྗེས་ད་ལྟ་བར་དུ་འབྲེལ་མོལ་འདྲ་པོ་དམིགས་བསལ་ཐུབ་ཡོད་མ་རེད། མདོར་བསྡུས་པ་ཡིན་ན་1979ལོ་ནས་ཁོང་སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཆེད་དུ་གཉིས་སྨན་དབུ་མའི་ལམ་གྱི་དགོངས་པ་བཞེས་རྗེས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལོགས་ལ་མདོར་བསྡུས་པ་ཡིན་ན་ང་ཚོ་ཁྲིམས་མཐུན་གྱི་ཐོབ་ཐང་ཡོད་པ། བོད་རིགས་ཡོངས་ལ་ཡང་ད་མི་རིགས་ས་གནས་རང་སྐྱོང་གི་གནས་བབ་ཚད་ལྡན་མིང་དོན་མཚུངས་པ་ཅིག་ཡོང་ཡག་གི་ཆེད་དུ་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་བྱུང་བ་ནས་ད་ང་ཚོ་བོད་དོན་བདེན་མཐའ་གསལ་ཡག་གི་དམིགས་བསལ་གྱི་ཧ་ཅང་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་དེའི་ཐོག་ནས་ད་བླ་ན་མེད་པའི་སྲིད་བྱུས་ཕྱག་བསྟར་གནང་པ་དེ་འདྲ་ཆགས་ཀྱི་ཡོད་རེད་ལགས། ལགས། བྱས་ཙང་ཏག་ཏག་ནི་རྒྱལ་བ་རིན་པོ་ཆེ་ནས་ད་བོད་རྒྱའི་འབྲེལ་མོལ་གནང་ཡག་དེ་གས་ཀྱི་ཐོག་ལ་ཡིན་ནའི་གནས་ཚུལ་ད་གནད་འགག་ཆེན་པོ་ཞེ་པོ་ཅིག་ལ་འདུག་སེ་བཞག་གནང་གི་ཡོད་རེད་ལ། སྤྱི་ལོ་2010ལོ་ལ་དམིགས་བསལ་ཡང་རྒྱ་མི་རིགས་ཁག་ཅིག་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་པའི་སྐབས་ལ། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ནས་ཡང་བཀའ་སློབ་གནང་པའི་དུམ་བུ་གཅིག་ཅིག་ཡོད། དེ་ཡིན་ནའི་བོད་རྒྱའི་འབྲེལ་བ་སྐོར་གྱི་བཀའ་སློབ་ཅིག་ཆགས་ཀྱི་ལ། འབྲེལ་བ་དེ་ཡིན་ནའི་དམངས་ཁྲོད་ཀྱི་འབྲེལ་བ་དེ་གནད་འགག་ཡིན་པའི་སྐོར་ལ་ཡང་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་འདུག་ཅིག་གནང་ཤག། རྒྱ་དང་བོད་ཀྱི་འབྲེལ་བ་དེ་ཧ་ལམ་ལོ་སྟོང་ཕྲག་གཉིས་ཙམ་གྱི་ད་ལོ་རྒྱུས་ཡོད་རེད། འཛོམས་འཛོམས་ལ་དངོས་གནས་དྲང་གནས་ཀྱི་མཐུན་པོ་ཞེ་པོ་བྱས་པའི་སྤུན་ཟླ་ནང་བཞིན་བསྡད། འཛོམས་འཛོམས་འཁྲུག་པའི་ཐོག་ཏུ་རྒྱབ་ད་འདུག་བསྡད་པ་རེད། ད་བར་སྐབས་ད་ང་ཚོ་དཀའ་ངལ་འཕྲད་བསྡད་པའི་དུས་ཚོད་ཆགས་བསྡད་ཡོད་རེད། དཀའ་ངལ་དེ་སེལ་དགོས་ཡ་རེད། དངོས་གནས་ཀྲུང་ཧྭ་རེན་མིན་གུང་ཧོ་གོ་ཟེར་ཡ་གི་གུང་ཧོ་ཟེར་ཡ་དེ་ང་དཔེ་དགའ་པོ་ཡོད། དངོས་གནས་དྲང་གནས་གུང་ཧོ་གོ་ཞིག་བཙུགས་དགོས་བྱུང་ན་ང་ད་དཀའ་ངལ་དེ་སེལ་དགོས་ཡ་རེད་ཤག། ཨ་ནི་ལྷག་པར་དུ་ཡང་ད་ཧུའུ་ཅིན་ཐའོ་གིས་ཨ་ནི་འཆམ་མཐུན་གྱི་སྤྱི་ཚོགས་འཛུགས་སྐྲུན་བྱེད་ཡ་ཅིག་གསུང་གི་འདུག་བ། ངས་དེ་རྒྱབ་སྐྱོར་གཙང་མ་ཡོད། ད་ཡིན་ནའི་སྤྱི་ཚོགས་མཐུན་སྒྲིལ་ཡོང་ཟེར་དེ་སེམས་ནས་ཡིད་ཆེས་ཡོང་དགོས་རེད་བ། གཅིག་གཅིག་གིས་ཡིད་ཆེས་དགོས་འདུག་བ། 相互之间要有信任。 ཡིད་ཆེས་བྱུང་ན་མཐུན་སྒྲིལ་ཡོང་དགོས་རེད་བ། མཐུན་སྒྲིལ་ཟེར་དེ་ནེམ་ནས་མཐུན་སྒྲིལ་ཡོང་ཐབས་མི་འདུག་བ། ང་ཚོ་ཐེན་ཨན་མེན་ལ་ཡ་ང་ཚོ་དཔེ་ག་ས་全国人民ག་ས大团结万岁ཟེར་ནས་ལོ་དེའི་རིང་ལབ་ཀྱི་བསྡད་པ་རེད་བ། དེ་大团结ཡག་པོ་ཡོད་ན་ཨ་ནི་འཆམ་མཐུན་སྤྱི་ཚོགས་འཛུགས་སྐྲུན་བྱེད་དགོས་ཀྱི་མི་འདུག་བ། 如果有真正的大团结的话，不需要提这个和谐社会的这个口号。 དེ་大团结དེ་ཚིག་གང་བསྡད་འདུག་བ། ད་大团结ངོ་ཐོག་ཡོང་བ་ལ་ཡ་མི་ལ་འདྲ་མཉམ་དགོས་འདུག་བ། ཁ་ནས་འདྲ་ཆགས་པོ་རུ་གཅིག་བཤད། དྲིལ་བསྒྲགས་འདྲ་ཆགས་པོ་རུ་གཅིག་བྱས། དོན་དག་ངོ་ཐོག་དེ་མི་འདྲ་གཅིག་བྱས་ན་ཡོང་མ་རེད་བ། ས་ད་ད་ལྟ་ཕན་ལ་ཡ་ང་ཚོས་ས་ད་དེ་འདྲ་ཡིན་དུས་དཀའ་ངལ་འདི་སེལ་ཡ་འདི་མཐར་ཐུག་འདི་ཧྭ་རིན་ད་མི་མང་དང་ང་ཚོ་མི་མང་བར་ལ་ཡ་ད་ང་ཚོ་དཀའ་ངལ་འདི་སེལ་དགོས་ཡ་ཅིག་གལ་ཆེ་ཤོས་འདི་རེད། ས་ད་ཐབས་སྐྱོ་ཅིག་ལ་ཡ་གཞུང་གི་དྲིལ་བསྒྲགས་བྱེད་སྟངས་དང་དེ་ཚོའི་གྲས་དེ་གསར་འགྱུར་བཀག་སྡོམ་ཞེ་པོ་ཅིག་བྱས། གསར་འགྱུར་ཅིག་དངོས་ཡོད་གནས་ཚུལ་མེད་མཁན་ཅིག་མང་པོ་ཅིག་བཤད་ནས་མི་མང་པོ་ཅིག་འཁྲུལ་བསྡད་འདུག་བ། ང་རྟག་པར་དེ་ཟེར་བསྡད་ཀྱི་ཡོད། རྒྱ་ནག་མི་མང་དུང་ཕྱུར་13ལ་དངོས་ཡོད་གནས་ཚུལ་བཤད་ཡག་གི་ཐོབ་ཐང་ཡོད་རེད། དངོས་ཡོད་གནས་ཚུལ་དེ་མཐོང་པ་ཡིན་ན། ལེགས་དང་ཉེས་བཟང་དང་ངན་ཟེར་ཡག་གི་རྟོག་དཔྱོད་བྱེད་ཡག་རྒྱ་ནག་མི་མང་ལ་རྣམ་དཔྱོད་ཡོད་རེད། ག་རེ་བྱས་ནས་སེན་སར་བྱེད་དགོས་རེད། གསར་འགྱུར་བཀག་སྡོམ་བྱས་ཏེ་ག་རེ་བྱས་ནས་བྱེད་དགོས་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་མི་མང་ཕར་ཚུར་ཐུག་ནས་གནས་ཚུལ་གསལ་པོ་བཟོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ལོ་ཕལ་ཆེར་30 40འི་གོང་ནས་ངས་བོད་པ་ཚོ་རྟག་པར་ཟེར་དུས་ང་ཚོ་རྒྱ་རིགས་གྲོགས་པོ་ཡིན་གཅིག་མིན་གཅིག་བཟོ་དགོས་རེད། རྒྱ་རིགས་གྲོགས་པོ་ཡིན་གཅིག་མིན་གཅིག་ང་ཚོ་ཐུག་དགོས་རེད་བཤད་བསྡད་ཀྱི་ཡོད། ཡིན་ནའི་དེ་སྔའི་མིང་གི་གནས་ཚུལ་མ་བྱུང་བར་དུ་རྒྱ་རིགས་ནང་ནས་ཚུར་ལག་པ་བརྐྱང་མཁན་ཆ་ཉུང་ཉུང་རེད་ཤག་ཚུར་བརྡ་ལན་བྱས་ཆ་ཉུང་ཉུང་རེད་ཤག་དེ་སྔའི་མིང་བྱུང་བའི་རྗེས་ལ་རྒྱ་རིགས་ནང་ནས་ང་ཚོ་ཚུར་ཕར་འབྲེལ་བ་བྱས་པ་དེ་ཚུར་བརྡ་ལན་བྱེད་མཁན་དེ་ཏོག་ཙམ་མང་རུ་ཕྱིན་སོང་། 2008ཀྱི་གནས་ཚུལ་དེ་བྱུང་བའི་རྗེས་ལ་ཡ་རྒྱ་ནག་ནས། རྒྱ་ནག་རང་ནས་ཡོང་མཁན་མཁས་པ་དེ་འདྲའི་ང་མང་པོ་ཐུག་སོང་ལ། ཁོ་ཚོས་ཟེར་གྱི་འདུག 2008ཀྱི་གནས་ཚུལ་མ་བྱུང་བར་དུ་བོད་ཀྱི་ཐོག་དོ་སྣང་སྐོར་བྱེད་ཀྱི་མེད། 2008ཀྱི་གནས་ཚུལ་བྱུང་བའི་རྗེས་ལ་ཡང་གཞི་ནས་དོ་སྣང་བྱས་པ་ཡིན། བྱས་ནས་དེ་འདྲ་ཟེར་གྱི་འདུག་བྱས་ནས་ང་ཚོས་དོ་སྣང་བྱུང་བ་དེ་ཕལ་ཆེར་འདས་པའི་ལོ་གཉིས་ལྷག་ཙམ་རིང་ལ་ཡང་རྒྱ་ཡིག་ནང་ལ་རྩོམ་ཡིག་བྲིས་པ་དེ་ཧ་ལམ་སྟོང་ཕྲག་གཅིག་ལྷག་ཙམ་མཐོང་ཤག་ཐོན་ཤག་བྱས་ནས་འདི་དེ་ཚང་མ་ལོག་གི་བོད་དོན་ཐོག་ལ་ཡང་སེམས་ཁུར་ལ་རྒྱ་ནག་དབུས་གཞུང་གི་གཅིག་གི་མི་རིགས་སྲིད་ཇུས་འདྲ་དེའི་ཐོག་ལ་སྐྱོན་བརྗོད་ཞིག་འདུག་བ། ད་ལྟ་ཀོང་ཏུང་གི་ད་དེ་ཧྲུའུ་ཅི་གཙོ་བོ་དེ་གིས་ད་མི་རིགས་སྲིད་ཇུས་དེ་ཉམས་ཞིབ་བསྐྱར་ཞིབ་བྱེད་དགོས་ཀྱི་རྩོམ་ཡིག་ཐོན་སོང་བ། ང་ཚོ་མི་མང་ཕན་ཚུན་གྱི་ད་འབྲེལ་བ་བྱེད་ཡ་དང་ཡིད་ཆེས་ལས་ཡ་བྱེད་ཡ་དེ་ངས་ཞེ་དྲག་གལ་ཆེན་པོ་ཞིག་མཐོང་གི་འདུག་ལོ་འདིའི་རྗེས་ལ་ཡིན་ནའི་ཡང་སྤྱི་ལོ་2014ལོ་ལ་རྒྱལ་བ་རིན་པོ་ཆེ་ཉི་ཧོང་ལ་ཞབས་སོར་འཁོད་གནང་པའི་སྐབས་ལ་ཡང་རྒྱ་མི་རིགས་ཁག་ཅིག་ནས་མཇལ་ཁ་ཞུས་གནང་ཤག་ལ། འདིའི་ཐོག་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་ནས་ད་བོད་རྒྱའི་ནི་དམངས་ཁྲོད་ཀྱི་འབྲེལ་བ་འདི་གནད་འགག་ཡིན་པའི་སྐོར་ལ་མུ་མཐུད་ཡང་བཀའ་སློབ་འདུག་སེ་ཅིག་གནང་ཤག་ད་ས་ཆ་གང་ཡིན་ནའི་རྒྱ་རིགས་གྲོགས་པོ་ཚོ་ཐུག་ཡག་ལ་ཡག་དགའ་པོ་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་ཅིག་གི་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་བསྡད་ཡོད་རེད། ཡང་སྐབས་རེ་དམག་རྒྱག་ཡག་གི་དུས་ཚོད་ཡོང་གི་རེད། ཕལ་ཆེར་བོད་པའི་དམག་མིས་རྒྱ་མི་མང་པོ་བསད་མེད་འགྲོ། ད་དེའི་ལས་འབྲས་འཁོར་དགོས་རེད། ད་ལྟ་དེ་ཧོ་རིན་ཡི་རེད། ད་ལྟ་ནི་ནང་པའི་ཆོས་ལ་མང་ཆེ་ཅིག་ནང་པའི་ཆོས་ལ་དད་པ་བྱེད་མཁན་ཅིག་ད་ལོ་སྟོང་ཕྲག་རིང་པོ་བསྡད་པ་ད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཕལ་ཆེར་ད་ནང་ཆོས་ལ་དོ་སྣང་ཡོད་གཙོ་བོར་དེ་ཕལ་ཆེར་བལ་བཟའ་དང་རྒྱ་བཟའ་གཉིས་ཀྱི་ཕལ་ཆེར་རྐྱེན་བྱུང་མེད་འགྲོ་བསམ་གི། ཟེར་མཁན་ནམ་རྒྱུན་རྒྱ་རིགས་ནང་པ་ཚོ་ལ་ཡ་ཆོས་བཤད་བྱེད་པའི་ཁ་ཐུག་ལ་ཡ་རྒྱ་རིགས་ཚོ་བཅོམ་ལྡན་འདས་ཀྱི་དགེ་ཕྲུག་རྒན་པ་ཆགས་བསྡད་ཡོད་རེད། ངས་ང་ཚོ་གཞོན་པ་ཆགས་བསྡད་གུས་ཞབས་ཡོད། རྒྱ་གར་ཚོ་འདི་ཟེར་གྱི་ཡོད། རྒྱ་གར་ང་ཚོའི་ལོ་རྒྱུས་ཐོག་ནས་ང་ཚོའི་དགེ་རྒན་རེད། བྱས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་དགེ་ཕྲུག་རེད། ད་དེ་འདྲ་ཡིན་དུས་དགེ་ཕྲུག་ཚོ་དཀའ་ངལ་འཕྲད་པའི་ཁ་ཐུག་ལ་དགེ་རྒན་ཚོ་འགན་ཐོག་ཟེར་བ་ཞིག་བྱས་ཙང་ཀ་དགེ་ཕྲུག་རྒན་པ་ཚོས་དགེ་ཕྲུག་གཞོན་པ་ཚོ་ལྟ་བར་ལྟ། ད་བར་སྐབས་ང་ཚོ་ངས་ང་ཐའེ་ཝན་ལ་ཡ་ད་ཚར་ཁ་ཤས་སླེབས་རེད། ཨ་ནི་ས་ཁུལ་མང་པོ་ཞིག་ད་རྡ་རམ་ས་ལ་རང་ཆ་བཞག་ནས་རྒྱ་རིགས་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ད་བར་སྐབས་ང་ཚོ་ད་འབྲེལ་བ་དེ་དངོས་གནས་དྲང་གནས་ཅིག་མི་མང་དང་མི་མང་བར་གྱི་འབྲེལ་བ་དེ་ཞེ་དྲག་ཡར་རྒྱས་ཕྱིན་པ་རེད། ད་ང་རང་ཚོ་གཅིག་གིས་གཅིག་གནས་ཚུལ་ངོ་མ་མ་ཤེས་པ་བྱས། གཅིག་རྣམ་རྟོག་གི་སྒྲོ་བཏགས་ཨ་ནི་དོགས་པ་བྱས། བྱས་ད་དེ་དེ་མོ་ག་ཞིག་རེད་ད། བྱས་ཙང་ང་རང་ཚོ་གཅིག་གཅིག་ཐུག་བྱས་ཨ་ནི་དངོས་ཡོད་གནས་ཚུལ་ཤེས་པ་ཡིན་ན་ཕན་ཐོགས་ཆགས་ཡོད་རེད། ཕལ་ཆེར་ལོ་ད་ཕལ་ཆེར་བཅུ་གྲངས་བཅུ་ཚེག་མར་ཕལ་ཆེར་15ཕྱིན་མེད་འགྲོ། དངོས་གནས་བྱས་ན་ད་ཐའེ་ཝན་མའི་གནས་ཚུལ་མ་བྱུང་གོང་ནས་ང་ཚོ་བོད་པ་ཚང་མ་ལོ་བོད་པ་ཡོད་ས་ཚོ་རྒྱ་རིགས་གྲོགས་པོ་དེ་འདྲ་ཡིན་གཅིག་མིན་གཅིག་ཐུག་དགོས་ད། འབྲེལ་བ་བྱེད་དགོས་རེད། གྲོགས་པོ་བཟོ་དགོས་རེད། ངོ་ཤེས་པ་བཟོ་དགོས་རེད་ཟེར་བཤད་ཀྱི་ཡོད། ཐའེ་ཝན་མའི་གནས་ཚུལ་མ་བྱུང་གོང་ལ་ཡང་ཕལ་ཆེར་སྐམ་ས་ཆེན་པོ་ནས་ཡོང་མཁན་དེ་ཚོ་གྲས་ཀྱིས་འབྲེལ་བ་བྱས་ཏེ་གཡུག་འདུག་བ། ཐའེ་ཝན་མའི་གནས་ཚུལ་བྱུང་ཚར་བའི་རྗེས་ལ་ཡང་ཅིག་ཚུར་འབྲེལ་བ་བྱས་ཤུགས་ཆེར་ཕྱིན་སོང་། བྱས་ཙང་ད་ལྟ་ཡིན་ནའི་ཅིག་རྒྱ་ནག་ནང་ལ་ཡང་ད་ཅིག་དངོས་ཡོད་གནས་ཚུལ་ཤེས་ཡ་དེ་ཏོག་ཙམ་ཁག་པོ་རེད་བ། བྱས་ཙང་ཁྱེད་རང་ཚོ་ད་ལྟ་ཐའེ་ཝན་ལ་ཡོད་མཁན་ཚོ་རེད། ཨ་ནི་ཧོང་ཀོང་ལ་ཡོད་མཁན་ཚོ་རེད། བྱས་ནས་ད་ཁྱེད་རང་ཚོའི་གནས་ཚུལ་ཆ་ཚང་ཅིག་ཤེས་ཀྱི་ཡོད་པ་ཡིན་ཙང་ནས་རྒྱ་རིགས་གྲོགས་པོ་ཚོ་ལ་ཡང་གསལ་བཤད་བྱས་ཏེ་དཔེ་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོ་རྒྱ་ནག་ནང་ལ་ཡང་ཅིག་གནས་སྐོར་འགྲོ་ཡག་སོགས་རོ། ཡང་ཅིག་ཚོང་གི་ལས་ཀ་འགྲོ་ཡག་སོགས་རོ། ཅིག་རིག་གཞུང་གི་ལས་ཀ་འགྲོ་ཡག་སོགས་རོ་འདྲ་ཡིན་གཅིག་མིན་གཅིག་འབྲེལ་བ་ཤུགས་ཆེ་ཙམ་བྱས་སྐམ་ས་ཆེན་པོ་དང་མང་ཙམ་འགྲོ་ཐུབ་ན་ཡག་པོ་རེད། ཨ་ནི་དཀའ་ངལ་མ་འཕྲད་ན་ཅིག་ང་ཚོའི་འདུག་ད་དེ་ག་ཚོད་རེད་ད། ནང་ཆོས་ཀྱི་དེབ་གསར་པ་ཡོད་བསྡད་པ་དེ་འདྲ་དང་ཡང་ཅིག་ངས་བཤད་བཤད་པ་དེ་འདྲ་རྒྱ་ཡིག་ནང་ཡོད་པ་དེ་འདྲ་ཁྱེད་རང་ཁྲིད་ཐུབ་ན་ཡག་པོ་རེད། ཨ་ནི་བོད་ཀྱི་གནས་ཚུལ་ངོ་ཐོག་ག་འདྲ་ཆགས་ཡོད་མེད་དེ་ཁྱེད་རང་ཚོ་འགྲེལ་བཤད་རྒྱབ་ཐུབ་ན་ཡག་པོ་རེད། བྱས་ཙང་ཀ་ས་དེ་འདྲ་ཡིན་དུས་དངོས་ཡོད་གནས་ཚུལ་འདི་ཀ་ག་ད་རྒྱ་བོད་གཉིས་ཀྱི་དཀའ་ངལ་དེ་སེལ་ཐུབ་ཡག་རེད་མ་གཏོགས་སེལ་མ་ཐུབ་ཁྱོན་ནས་མ་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཨ་རེ། ཀྲུང་གོ་政府ག་རེ་ཟེར་བ་རེད་འདྲ་བ་ཡིན་ད་ག་ད་པའི་ཁ་བྲལ་ཟེར་ནས་ཞིབ་ཞིབ་ཟེར་འདུག་བ། ང་ཚོས་ཁ་བྲལ་བྱེད་ཀྱི་མེད་ཟེར་ནས་ད་73ལོ་ནས་ཐག་བཅད་ཚར་རེད། རྒྱ་ནག་གཞུང་ལ་ཐད་ཀར་འབྲེལ་བ་བྱས་ཏེ་79ལོར་འགོ་ཚུགས་རེད། ང་ཚོ་74ལོ་ནས་ཐག་བཅད་ཚར་རེད། ད་ང་ཚོ་ག་རེ་ཟེར་བ་ལབ་ན་རྩ་ཁྲིམས་ནང་ལ་ཡོད་བསྡད་པའི་ཐོབ་ཐང་དེ་ཡིན་དུས་ཆ་ཚང་ལག་ལེན་བཀལ་དགོས་ཀྱི་ས་དེ་ཟེར་བ་རེད། ཨ་ནི་བདག་ཤིས་ཙང་ཟེར་ཡ་དེ་ཁོ་ཚོས་ལབ་པ་རེད། ང་ཚོ་ཁྱོན་ནས་ཟེར་གྱི་མེད་ད། ང་ཚོ་ག་རེ་ཟེར་བ་ཟེར་ན་རྩ་ཁྲིམས་ནང་ནས་བོད་རིགས་ས་ཁུལ་ངོས་འཛིན་ཡོད་བསྡད་པ། ཨ་ནི་བོད་རིགས་ས་ཁུལ་ངོས་འཛིན་བྱས་ནས་ཨ་ནི་རང་སྐྱོང་ལྗོངས་རང་སྐྱོང་རྫོང་རང་སྐྱོང་ད་ག་རེ་ཨ་ནི་ཅིག་ད་ཤན་ཟེར་ཡ་དེ་འདྲ་ད་མང་པོ་ཞིག་འདུག་བ། ད་འདི་ག་ད་བོད་རིགས་ས་ཁུལ་ཡིན་པ་ངོས་འཛིན་ཡོད་རེད། ད་འདི་གའི་དེ་ཅིག་ཆོས་དང་རིག་གཞུང་སྐད་ཡིག་འདི་གའི་དེ་ཨ་ནི་ག་ཚོད་རེད་ཡོད། བདག་པོ་རྒྱག་ཡག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་ད་ཐོབ་ཐང་འདིའི་རིགས་ལག་ལེན་གཅིག་པ་འགེལ་རོགས་བྱེད་ཟེར་ན་འདི་ཟེར་བ་རེད། ལོང་། དེ་འདྲ་ཡིན་དུས་ད་བོད་རྒྱའི་འབྲེལ་བ་འདིའི་གནད་འགག་ཡིན་པའི་སྐོར་ལས་ད་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་ཡང་ས་ཕྱོགས་ག་པར་ཞབས་སོར་འཁོད་གནང་བ་ཡིན་ནའི་རྒྱ་མི་རིགས་ཀྱི་མཇལ་ཁ་ཞུ་མཁན་ཡོད་པ་ཡིན་ན་མཇལ་ཁ་གནང་ཡག་དང་རྒྱ་མི་རིགས་ཀྱི་ཤེས་ལྡན་པ་ཚོས་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ད་དབུ་མའི་ལམ་གྱི་སྲིད་བྱུས་འདི་གས་ཀྱི་ཐོག་ལ་ཡིན་ནའི་ཡང་མང་པོ་ཅིག་གིས་རྒྱབ་སྐྱོར་གནང་གི་ཡོད་རེད་ལ། འདི་དང་དུས་མཚུངས་ནི་རྒྱལ་བ་རིན་པོ་ཆེ་ནས་ཡང་དམིགས་བསལ་ལོ་རབས་80འི་ནང་ལོགས་ལ་ཨ་མི་རི་ཀ་ཞབས་སོར་འཁོད་གནང་པའི་སྐབས་ལ་ཡིན་ནའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཐོག་ལ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་གནང་རྗེས་ད་ལོ་རབས་70ནས་དབུ་མའི་ལམ་གྱི་དགོངས་པ་ཅིག་འདུག་སེ་བྱུང་གནང་ཡོད་རེད་ལ། ཨ་ནི་ལོ་རབས་80འི་ནང་ལོགས་ལ་87གྱི་ལོ་ལ་ཨ་མི་རི་ཀའི་གྲོས་ཚོགས་ལ་ཞབས་སོར་འཁོད་གནང་རྗེས་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐོག་ལ་དམིགས་བསལ་ཡང་བོད་རྒྱའི་ཞི་མོལ་གྱི་ད་ཞི་བདེའི་ད་སྔོན་འགྲོའི་འདི་གི་གྲོས་འཆར་བཏོན་གནང་ཡ་རེད། ཨ་ནི་དེ་བཞིན་88ཀྱི་ལོ་ལ་ཡིན་པ་ཡིན་ན་ཧྥ་རན་སི་གི་ད་སི་ཊ་ར་སི་བྷག་གི་ནི་དོན་ཚན་ལྔ་ཞུ་ཡ་དེ་འདྲ་བཏོན་གནང་ཡ་ད་དེ་ཡས་ཀྱི་ད་ཐོག་ནས་ནི་དུས་ད་ལྟ་བར་དུ་ཡིན་པ་ཡིན་ནའི་མུ་མཐུད་བྱས་ད་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་དཀའ་རྙོག་སེལ་ཐབས་དང་དེ་གས་ཀྱི་ཐོག་ལ་ནི་འབད་བརྩོན་གནང་དང་གནང་བཞིན་པ་ཅིག་ཆགས་གནང་གི་ཡོད་རེད་པ། ཧོ་ད་ག་རང་རེད། ད་ཐོག་མ་1987ལོའི་ད་ཟླ་བ་9པའི་ཚེས་པ་21ཉིན་མོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཨ་རིའི་གྲོས་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་ལ་ཡང་ཨ་ནི་ཆིབས་བསྒྱུར་གནང་རྗེས་མདོར་བསྡུས་པ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པའི་བོད་རྒྱ་ཞི་མོལ་ཡོང་ཡག་གི་ཆེད་དུ་ད་སྔོན་འགྲོའི་ཨ་ནི་གྲོས་འཆར་དོན་ཚན་ལྔ་བཏོན་གནང་བ་རེད། ད་དོན་ཚན་ལྔ་པོ་དེ་མདོར་བསྡུས་པ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་དང་ཨ་ནི་མདོར་བསྡུས་པ་ཡིན་ན་ཕྱི་སྣོད་ཀྱི་བཀོད་པ་ནང་བཅུད་ཀྱི་སེམས་ཅན་ལ་སོགས་པ་འདི་གའི་ཆ་ཚང་སྲུང་སྐྱོབ་གནང་ཡག་དང་ད་ཉམས་པ་སླར་གསོ་ཡོང་ཡག་ཆེད་དུ་དགོངས་པ་བཞེས་ནས་ཞི་བདེའི་གྲོས་འཆར་དོན་ཚན་ལྔ་བཏོན་གནང་བ་ཆགས་ཀྱི་ཡོད་རེད། ད་དོན་ཚན་ལྔ་པོ་དེ་ནང་ལོགས་ལ་དཔེར་ན་དོན་ཚན་དང་པོ་དེ་ལ་ཡང་བོད་ས་ཡོངས་རྫོགས་ང་ཚོ་ཞི་བའི་བསྟི་གནས་ཅིག་ལ་ཡང་བསྒྱུར་གནང་ཡག་དེ་དོན་ཚན་དང་པོ་དེ་རེད། དོན་ཚན་གཉིས་པ་དེ་ལ་ཡང་ད་རྒྱ་མི་འབོར་ཆེན་པོ་ཞེ་པོ་ཅིག་བོད་ནང་ལོགས་ལ་ཡང་གནས་སྤོ་བྱེད་ཀྱི་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ང་ཚོ་བོད་མི་རིགས་དེ་གྲངས་ཉུང་མི་རིགས་དང་མི་སེར་སྤེལ་བའི་རིང་ལུགས་དེ་འདྲ་བྱས་ནས་གང་ལྟར་བོད་མི་རིགས་ཁོ་རང་བརླག་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་རྒྱ་ནག་གི་སྲིད་བྱུས་དེས་རྐྱེན་པས་གང་ལྟར་བོད་མིའི་ངོ་བོ་རྩ་བརླག་འགྲོ་ཡའི་ཉེན་ཁ་ཡོད་པ་ཡིན་ཙང་ཨ་ནི་རྒྱ་མིའི་མི་འབོར་བོད་ལ་ཡང་ཨ་ནི་ཧ་ལས་པའི་གང་ལྟར་མི་འབོར་ཤུགས་ཆེན་པོ་ཞིག་སྤོ་བཤུད་བྱས་ཏེ་མཚམས་འཇོག་བྱེད་དགོས་ཡ་གི་དོན་ཚན་གཉིས་པ་བཏོན་གནང་བ་རེད། དེ་ནས་དོན་ཚན་གསུམ་པ་དེ་ལ་ཡང་ང་ཚོ་བོད་མི་རིགས་ཀྱི་ད་མི་མང་ཚོའི་ཨ་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་རང་དབང་དེ་ཚོ་ལ་ཡང་དམིགས་བསལ་གྱི་རྒྱ་ནག་གཞུང་ནས་བརྩི་བཀུར་བྱེད་དགོས་ཡ་དེ་དོན་ཚན་གསུམ་པ་དེ་བཏོན་གནང་བ་རེད། དེ་ནས་དོན་ཚན་བཞི་པ་དེ་ལ་ཡང་ང་ཚོ་བོད་ཀྱི་ད་རང་བཞིན་འབྱུང་བའི་ཁམས་ཀྱི་ཁོར་ཡུག་བཟང་པོ་དམིགས་བསལ་གྱི་ཡོད་པ་རེད། དེའི་གནས་སྟངས་དེ་གྱད་ད་རྒྱ་ནག་གིས་ད་1959ལོ་ལ་ཡང་བོད་ལ་བཙན་འཛུལ་བྱས་པ་ནས་དེའི་རྗེས་ལ་ཡང་ཨ་ནི་བོད་ལ་ཡང་མི་འབོར་སྤོ་བཤུད་ཆེན་པོ་བྱུང་བ་ད་དེའི་དབང་གིས་བོད་ལ་ཡང་ད་ཁོར་ཡུག་ཉམས་ཆག་ལ་སོགས་པ་ཤུགས་ཆེན་པོ་ཕྱིན་ཡོད་པ་ཡིན། དེ་གྱད་ད་སྔར་སོར་ཆུད་ཐབས་བྱེད་དགོས་ཡ། དེ་ནང་བཞིན་གྱི་ད་ལྟ་ལྷག་མ་ཡོད་པ་དེ་གྱད་སྲུང་སྐྱོབ་བྱེད་དགོས་ཡ་ཐོག་ལ་དམིགས་བསལ་བོད་ནང་ལ་ཡང་ད་རྒྱ་མིས་ག་རེ་ཟེར་རེད་དེ་ཚོ་ལ་ཡང་སྔར་སོར་ཆུད་ཡའི་འབད་རྩོལ་བྱེད་དགོས་ཡ། ད་དེ་ནང་བཞིན་གྱི་བོད་ནང་ལོགས་ལ་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཡ་དང་ཨ་ནི་རྡུལ་ཕྲན་གྱི་སྙིགས་རོ་གཡུགས་ནས་ད་ཕུང་གསོག་བྱེད་ཡ་ལ་སོགས་པ་དེ་ཚོའི་འཆར་གཞི་ཡོད་པ་དེ་གྱད་ལམ་སང་འཕྲལ་དུ་མཚམས་འཇོག་བྱེད་དགོས་ཡ་གི་དོན་ཚན་བཞི་པ་དེ་རེད། དེ་ནས་དོན་ཚན་ལྔ་པ་དེ་ལ་ཡང་ད་བོད་ཀྱི་མ་འོངས་པའི་ང་ཚོ་གནས་བབ་དང་ཨ་ནི་བོད་དང་རྒྱ་ནག་བར་གྱི་འབྲེལ་བའི་སྐོར་དེ་ཚོ་ལ་ཡང་ལྷག་བསམ་རྣམ་དག་གི་སྒོ་ནས་ཨ་ནི་གྲོས་མོལ་འགོ་འཛུགས་བྱེད་དགོས་ཅེས་མདོར་བསྡུས་པ་ཡིན་ན་སྔོན་འགྲོའི་དོན་ཚན་ལྔ་བཏོན་གནང་བ་རེད། དེ་དང་འབྲེལ་བྱས་ཨ་ནི་1988ལོའི་ད་ལྟ་ཟླ་བ་6པའི་ཚེས་པ་15ཉིན་མོ་དེ་ད་ལྟ་ཧྥ་རན་སི་སི་ཏྲ་སི་བྷག་ད་ལྟ་ཡོ་རོབ་གྲོས་ཚོགས་ལ་ཡང་ལོ་རྒྱུས་རང་བཞིན་ལྡན་པའི་བོད་རྒྱ་ཞི་མོལ་གྱི་ཞི་བདེའི་གྲོས་འཆར་དོན་ཚན་ལྔ་དེའི་དོན་སྙིང་གི་ད་དགོངས་གཞི་གཙོ་བོ་དེ་ཚོ་ཁོང་སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསལ་བསྒྲགས་བསྐྱངས་རྗེས་དེ་ལ་སོགས་པའི་ད་བོད་དང་རྒྱ་ནག་གཉིས་བར་ལ་ཡང་ང་ཚོ་དཀའ་ངལ་དེ་ཚོ་སེལ་ཡག་ཆེད་དུ་དམིགས་བསལ་ཞི་བའི་ཐོག་ནས་སེལ་ཡག་དང་གྲོས་མོལ་ཐོག་ནས་སེལ་ཡག་ལ་སོགས་པ་མདོར་བསྡུས་པ་ཡིན་ན་ང་ཚོ་བོད་དང་རྒྱ་ནག་གཉིས་བར་ལ་ཕན་ཚུན་བསམ་ཤེས་བྱེད་དགོས་ཡ་དང་ཕན་ཚུན་ཡིད་ཆེས་བྱེད་དགོས་ཡ་དང་ཨ་ནི་གུ་ཡངས་ཐོག་ནས་ གཉིས་སྨན་གྱི་ཐོག་ནས་གྲོས་མོལ་བྱེད་དགོས་ཡ་ད་དགོངས་པ་བཞེས་ཡ་དང་དེ་འདྲའི་ཐོག་ནས་དམིགས་བསལ་གྱི་ཐབས་ལམ་སྟོན་གནང་བ་དེ་འདྲ་ཆགས་ཀྱི་ཡོད་རེད་ལགས། ལོང་། བྱས་ཙང་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ད་རྒྱ་མི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་བོད་རྒྱའི་ད་དཀའ་རྙོག་སེལ་ཐབས་ཀྱི་ཐོག་ལ་ཡིན་པ་ཡིན་ན་ནི་དབུ་མའི་ལམ་གྱི་ནི་སྲིད་བྱུས་ཅིག་འཛིན་གནང་ཡ་དང་འདི་གས་ཀྱི་ད་དགོངས་པ་འདི་གས་ཡིན་ནའི་རྒྱུན་དུ་ནས་ནི་འགྲེལ་བཤད་རྒྱ་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད་ལ། དམིགས་བསལ་སྤྱི་ལོ་2010་ལོ་ལ་ནི་རྒྱལ་བ་རིན་པོ་ཆེ་ནས་ཡང་དབུ་མའི་ལམ་གྱི་སྲིད་བྱུས་འདི་ནི་ལག་བསྟར་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་དང་འདི་གས་ཀྱི་ཐོག་ལས་ཡང་ངོ་སྤྲོད་གནང་པའི་དེ་དུམ་བུ་གཅིག་ཅིག་ཡོད། ད་ལྟ་དབུ་མའི་ལམ་ཟེར་བསྡད་དེ་རྒྱལ་བ་རིན་པོ་ཆེ་གི་ཡེ་ཤེས་དབྱིངས་དཔྱད་རྒྱལ་བ་རིན་པོ་ཆེ་ག་རེ་ཟེར་དེ་མ་རེད་ད། དེ་ཨ་ད་དབུ་མའི་ལམ་ཟེར་བསྡད་དེ་ཨ་ད་བར་དུ་བྱེད་ཐུབ་པ་དེ་གི་གྲུབ་འབྲས་ག་རེ་ཐོན་འདུག་ག་དེ་བྱེད་དགོས་ཡ་གི་ཐོག་མའི་དགོས་པ་རྒྱུ་མཚན་ག་རེ་རེད། དགོས་པ་རྒྱུ་མཚན་དེ་དང་འབྲེལ་ནས་ད་འདས་པའི་ལོ་ཧ་ལམ་ད་ག་ཚོད་རེད་གོ། གང་ལྟར་74ལོ་ནས་རེད་ད། གང་ལྟར་74ལོ་ནས་ཡིན། ཡོངས་གྲགས་ཀྱི་གཏན་འཁེལ་དེ་74ལོ་ནས་གཞུང་འབྲེལ་བྱས་ནས་གཏན་འཁེལ་དེ་74ལོ་ནས་ཡིན། ཨོ་ད་དེ་དུས་གཏན་འཁེལ་ནས་དུས་ད་ལྟ་བར་དུ་རང་ཚོ་རང་བཙན་རྩོད་ཀྱི་མེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་བསྡད་ཀྱི་ཡིན། ང་ཚོ་ཡང་རང་སྐྱོང་གི་ཐོབ་ཐང་སྔས་མ་གྲོས་མཐུན་བཞག་པ་རེད་ལ། རང་སྐྱོང་གི་ཐོབ་ཐང་ཆ་ཚང་ཞིག་བྱུང་པ་ཡིན་ན་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་སྡོད་འདོད་ཡོད་ཟེར་ནས་སྐད་ཆ་བཤད་བསྡད་ཡ་དེ་གིས་ད་ཨ་འདི་བར་དུ་གྲུབ་འབྲས་ག་རེ་བྱུང་འདུག་ག་དེ་ལ་བསམ་བཏང་། དཔེར་ན་གཞོན་ནུའི་སྐྱིད་སྡུག་སྒྲིག་འཛུགས་ཆ་བཞག་ན་མཐའ་གཅིག་ཏུ་རང་བཙན་རྩོད་ཀྱི་ཡོད་རེད། ཐོག་མ་ཉིད་ནས་ངས་གཞོན་ནུའི་སྐྱིད་སྡུག་ལ་ལབ་རྒྱུ་བྱུང་། ཁྱེད་རང་ཚོ་དེ་ཐོབ་ཐང་རྩོད་ཀྱི་ཡོད་རེད། ང་ཚོ་རྒྱ་བོད་རང་གི་རྒྱ་བོད་ཐ་དད་བོད་རང་གི་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ཐོབ་ཐང་ཡོད་རེད། ཁྱེད་རང་ཚོ་ཐོབ་ཐང་དེ་དྲན་གསོ་གི་ཡོད་རེད། ཐོབ་ཐང་དེ་རྩོད་ཀྱི་ཡོད་རེད། དེ་འགྲིག་པ་རེད། ཡིན་ནའི་ད་བོད་གནས་སྟངས་འདི་ཕ་གི་ད་ག་ཟིག་གི་ཛ་དྲག་གི་མེད་པ་ཕྱིན་པ་ཡིན་ན་ང་ཚོ་ཐོབ་ཐང་དེ་རྩོད་བསྡད་བཞག་ན་མ་འགྲིག་པ་གང་ཡང་ཡོད་མ་རེད། དེ་མ་རེད་ད། བོད་ནང་གི་ད་གནས་སྟངས་འདི་ད་ལོ་རེ་ཟུང་ལོ་ག་ཚོད་ལོ་ཕྱིས་ཟུང་གི་གང་ལྟར་ཅིག་སོ་སོའི་ཆོས་དང་རིག་གཞུང་བོད་པའི་སྐད་ཡིག་འདི་དེ་ཉམས་ཆག་འགྲོ་ཡ། ད་ག་ནང་བཞིན་གྱི་ཁོར་ཡུག་ཉམས་ཆག་འགྲོ་ཡ། ལོ་རེ་ནས་ལོ་རེ་ཁོ་ད་ཇེ་སྡུག་ཇེ་སྡུག་རེ་འགྲོ་བསྡད་ཀྱི་འདུག་དེ་འདྲའི་གི་ཛ་དྲག་འདི་ཡོད་པའི་ཁ་ཐུག་ལ་ཡ་ད་ངས་ལ་བོད་སྐྱོབ་ཡ་ཅིག་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས་ཐོབ་ཐང་གཅིག་པོ་བཤད་བསྡད་ཡ་ནི་ལག་ཐག་མ་སོང་ང་། ཟེར་ད་ནི་ཡིན་ཤག་རང་གཞོན་ནུ་ཐུག་བྱས་དེ་འདྲ་སྐད་ཆ་བྱུང་། དེ་འདྲ་རེད་ད། ཐོབ་ཐང་ཟེར་ཡ་དེ་རེད། ད་ང་ཚོ་ད་རྒྱ་ཆེ་ས་ཞིག་ནས་བསམ་བློ་བཏང་ནས་ད་ང་ཚོ་དཀའ་ངལ་དེ་སེལ་ཐབས་བྱེད་དགོས་རེད། དཔེར་ན་ངའི་ངོས་ནས་འཛམ་བུ་གླིང་འདི་སྒང་ལ་ཡ་ད་འཚེ་མེད་ཞི་བའི་སྐད་ཆ་བཤད་ཡོང་དུས་ཙང་ནས་ཨེ་ནི་འཚེ་བའི་ལམ་ལ་བརྟེན་ནས་ཅིག་དཀའ་ངལ་སེལ་ཐབས་བྱེད་པའི་མང་པོ་ཅིག་ཡོང་བསྡད་འདུག་བ། དེ་ཡིན་ཏེ་ནོར་འཁྲུལ་རེད་ཟེར་བཤད་པ་རེད། དུས་རབས་20་པ་དེ་མི་གསོད་ཁྲག་སྦྱོར་གྱི་དུས་རབས་གང་ཕྱིན་པ་རེད། དུས་རབས་21་པ་དེ་འཚེ་བ་མེད་པའི་དུས་རབས་ཤིག་བཟོ་བ་རེད། འཚེ་བ་མེད་པའི་དུས་རབས་ཡོང་བ་ལ་དཀའ་ངལ་རང་བཞིན་གྱིས་སེལ་ཡ་ཡོང་གི་མ་རེད། དཀའ་ངལ་མུ་མཐུད་བསྡད་ཀྱི་རེད། ད་འཚེ་བ་མེད་པའི་དུས་རབས་བཟོ་ཡ་དེ་དཀའ་ངལ་ཡོད་བསྡད་པ་དེ་སེལ་ཐབས་དེ་འཚེ་བའི་ལམ་ལ་མ་བརྟེན་པར་གྲོས་མོལ་ཐོག་ནས་གཉིས་མོས་ཀྱི་ཐོག་ནས་ད་སེལ་ཐབས་བྱེད་ཡ་དེ་ཐབས་རེད་པ་ཟེར་མི་ལ་བཤད། མི་ལ་འདི་བཤད་སྡོད་དུས་ང་རང་ཚོ་བོད་རང་གི་དོན་དག་དེ། ངས་ཨ་ད་པེ་ལེ་སི་ཐན་ཨི་ཇིབ་ག་ས་དེ་ཨི་སི་རལ་ཁོ་ཚོའི་གྲས་ཕྱོགས་གཉིས་ཆར་ལོག་གི་སོ་སོ་སོ་པའི་ལུགས་ཟིན་བྱས་ཁྲ་བོ་ཅིག་བསྡད་པ་ཡིན་ན་ཁག་པོ་ཞིག་རེད། ད་གཉིས་ཕན་གྱི་ངང་ནས་བསམ་བློ་བཏང་ན་མ་གཏོགས་ཁག་པོ་རེད་ཟེར་བཤད་ཡོད་ས། ང་ཚོ་བོད་པའི་ཐོག་ཆ་བཞག་ནས་རྒྱ་དང་བོད་ཀྱི་བར་ལ་ཡ་ང་ཚོ་གཉིས་ཕན་ཅིག་གི་ཐབས་ལམ་ཅིག་བཙལ་ན་མ་གཏོགས། སོ་སོ་སོ་ལུགས་ཟིན་ནས་རྒྱ་མི་རིགས་ཤིག་ངོས་ནས་བོད་ནམ་ཡང་ལུས་ཀྱི་མེད་ཟེར་ལབ་བསྡད་ཡ་ཅིག་དང་བོད་པ་ཅིག་ངོས་ནས་ང་ཚོ་རང་བཙན་རྩ་བ་དགོས་ཟེར་ལབ་བསྡད་ན་གདོང་ཐུག་རེད་བ། དབྱིན་ཇིའི་སྐད་ཆ་དེ་མ་སོང་ནས་ཀོན་ཕོ་རོན་ཊེ་ཤན་བྱེད་འདུག་བ། ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་ཌའི་ལོག་བྱེད་འདྲ་ཟེར་ཡ་ཅིག་གི་རྒྱུ་མཚན་དེ་རེད། ཆེ་ས་ཅིག་ནས་བསམ་བློ་བཏང་པ་ཡིན་ན། རྒྱ་ནག་རང་དབང་ལྡན་པ་ཅིག་ཆགས། དངོས་གནས་རང་ང་ཚོ་བོད་པ་ལ་ཅིག་རང་སྐྱོང་མིང་དོན་མཚུངས་པ་ཡག་པོ་ཞིག་བྱུང་པ་ཡིན་ན་དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་ཡ་ང་ཚོ་ཁེ་ཕན་ཡོང་སྲིད་རེད། ང་ཚོ་གཅིག་པོ་ཁུངས་འཁྱོལ་ལ་མ་འཁྱོལ་བྱས་བསྡད་པ་ལས་སྟོབས་ཆེན་རྒྱལ་ཁབ་ཅིག་ནང་ལོགས་ཡོད་པ་ཡིན་ན་དངོས་པོ་ཡར་རྒྱས་འགྲོ་ཡ་ཏན་ཏན་ང་ཚོ་ཁེ་ཕན་ཡོང་སྲིད་རེད། ང་ཚོ་གལ་ཆེ་ཆོས་དང་རིག་གཞུང་འདི་དེ་ཡག་པོ་ཞིག་ཟིན་དགོས་པ་དེ་རིགས་སོ་སོའི་དཔེ་གཙང་མ་ཞིག་ཟིན་ཐུབ་པ་ཅིག་ཨ་ནི་སོ་སོའི་མི་རིགས་ཙམ་མ་ཟད་པའི་རྒྱ་མི་རིགས་ས་ཡ་མང་པོ་ཅིག་ལ་ཕར་ཕན་ཐོགས་བྱེད་ཐུབ་ཡ་ཅིག་ཨ་འདྲ་ཡིན་ནའི་ཡོང་གི་འདུག་བ། གང་ཟག་དཔེར་ན་ས་རྡ་རམ་ས་ལ་ཆ་བཞག་ནས་རྒྱ་ནག་གཞུང་གིས་བཀག་འགོག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཧ་ལམ་ད་བདུན་ཕྲག་རེ་རེ་ནང་ལོགས་ལ་རྒྱ་ནག་སྐམ་ས་ཆེན་པོ་ནས་མི་ཡོང་བསྡད་འདུག་བ། མི་མང་པོ་ཅིག་མི་ཤུགས་བཏང་བྱས་ཅིག་ནང་ཆོས་དོ་སྣང་བྱེད་ཀྱི་འདུག་བ། ད་དེ་འདྲ་བཤད་ཡ་བྱས་པ་ཡིན་ན་རྒྱ་ནག་ལ་དེ་རིང་ཁ་སང་ས་ཡ་200་ལྷག་ཙམ་ཡོད་རེད་ཅེས་ཟེར་འདུག་བ། ནང་པའི་གྲངས་འབོར། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་རྒྱ་ཆེ་ས་ཅིག་ནས་བསམ་བློ་བཏང་ནས། ད་དབུ་མའི་ལམ་ཟེར་ཡ་དེའི་ཐོག་ལ་ཨ་མི་རི་ཀ་གཞུང་གིས་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། ཡུ་རོབ་གྲོས་ཚོགས་ཀྱིས་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། ཨ་རི་གྲོས་ཚོགས་གོང་འོག་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་གིས་རྒྱབ་སྐྱོར་ཆ་ཚང་ཡོད་བསྡད་ཡོད་རེད། ད་དེ་འདྲ་དེ་འདྲ་གི་གཟུར་གནས་པའི་ད་གཟུར་གནས་པ་ཟེར་ནས་མི་འདུག་ད་གང་ལྟར་ཅིག་དམངས་གཙོའི་རྒྱལ་ཁབ་ད་ཕལ་ཆེར་འདི་ཞིག་རེད། ད་གལ་ཆེ་ཤོས་འདས་པའི་ལོ་ད་30 20 30 ལྷག་པར་འདས་པའི་ལོ་གཉིས་ཀྱི་རིང་ལ་ཡ་རྒྱ་རིགས་ཤེས་ཡོན་ཅན་གྱི་ནང་ནས་ང་ཚོས་རང་བཙན་མི་རྩོད་པར་གཉིས་ཕན་གྱི་ལམ་ནས་ད་དཀའ་ངལ་སེལ་ཐབས་བྱས་ཏེ། རྒྱ་རིགས་ཤེས་ཡོན་ཅན་ད་མང་པོ་ཞེ་པོ་ཅིག་ང་ཚོས་དོ་སྣང་བྱུང་བ་ཁོ་རང་ཆ་བཞག་ནས་རྒྱ་ཡིག་ནང་རྩོམ་ཡིག་བྲིས་བཞག་པ་སྟོང་ཕྲག་གཅིག་ལྷག་ཅིག་ང་ཚོས་དོ་སྣང་བྱུང་། དེའི་ཚང་མ་ལོག་ང་ཚོས་དབུ་མའི་ལམ་ཟེར་ཡ་དེ་རྒྱབ་སྐྱོར་གཙང་མ་བྱེད་ཐུབ་པ་རེད། རྒྱ་ནག་གཞུང་གི་སྲིད་བྱུས་ཐོག་ལ་སྐྱོན་བརྗོད་བྱེད་ཐུབ། ལོང་། ད་ད་ལྟ་ནི་ཡང་ང་ཚོའི་ལེ་ཚན་འདི་ད་ག་ད་མཇུག་སྒྲིལ་གྱི་ཡིན་ལ། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ནི་རྒྱལ་བ་རིན་པོ་ཆེ་གི་ད་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་བཙན་བྱོལ་ནང་ལ་ཤེས་ཡོན་གྱི་ལྟེ་གནས་བཙུགས་གནང་བ་དང་ཨ་ནི་གཞིས་ཆགས་གསར་འཛུགས་གནང་བ། དམིགས་བསལ་ནི་བོད་རྒྱའི་ད་དཀའ་རྙོག་སེལ་ཐབས་ཀྱི་ཐོག་ལ་དབུ་མའི་ལམ་གྱི་ད་སྲིད་བྱུས་ཅིག་ལག་བསྟར་གནང་བ་དང་དེ་གས་ཀྱི་ད་མཛད་པ་དེ་གས་ང་ཚོ་ནི་ཞིབ་ཚགས་པོ་ཞེ་དྲག་ཅིག་གི་ངོ་སྤྲོད་གནང་སོང་། སྐུ་ཞབས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། སྒྲོལ་དཀར་ལགས་ཐུགས་རྗེ་གནང་། ལོང་། ཨ་ནི་ད་ལྟ་གོང་གི་ལེ་ཚན་འདིའི་སྒྲ་འཇུག་ཞུ་རོགས་གནང་མཁན་རིག་ལྡན་སྒྲོལ་མ་ལགས་དང་ལེ་ཚན་ངོ་སྤྲོད་ཞུ་མཁན་སྒྲོལ་དཀར་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ང་ཡི་རྩ་བའི་བླ་མ། སྐྱབས་མགོན་ཡིད་བཞིན་ནོར་བུ། སྐུ་ཚེ་བསྐལ་བརྒྱའི་བར་དུ། བརྟན་པར་བཞུགས་པའི་དམ་བཞུགས། དད་དང་གཙང་མའི་ངང་ནས། ཉིན་མཚན་ཐོག་མཐའ་མེད་པ། གསོལ་བ་སྨོན་ལམ་འདེབས་བཞིན། རེ་བ་སྒུག་ཏུ་བྱས་ཡོད། ཨོ་ཧོ་ཧོ། རྩ་བའི་བླ་མ་ཡེ། དྲིན་ཆེན་གྱི་རྩ་བའི་བླ་མ། གསོལ་བ་སྨོན་ལམ་འདེབས་བཞིན། རེ་བ་སྒུག་ཏུ་བྱས་ཡོད། གསོལ་བ་སྨོན་ལམ་འདེབས་བཞིན། རེ་བ་སྒུག་ཏུ་བྱས་ཡོད། གངས་ལྗོངས་སློབ་འབངས་ཡོངས་ཀྱི་སེམས་ཀྱི་དམིགས་ཡུལ་ཉག